ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 དགེ་བ་འདི་ཡིས་ཉེར་ཐོབ་དང་། ཕ་མ་ 慈善我速成，圣救圣父母已，愿终身亦无余，悉皆安置于彼地。 ད་དེ་ནས་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་གསོལ་བ་རྩེ་གཅིག་ཏུ་བཏབ་པའི་ཐོག་ནས། ད་ནི་ཏོག་དབྱིབས་ཀྱི་ནད་འདི་ཡིས་མཚོན་པའི་ནད་རིགས་འདྲ་མིན་གྱི་སྡུག་བསྔལ་གྱིས་མནར་སེམས་པ་དང་མནར་བཞིན་པ་དང་མནར་བར་འགྱུར་བ་དེ་དག་ཐམས་ཅད་སྡུག་བསྔལ་ལས་མགྱོགས་མྱུར་དུ་གྲོལ་བ་དང་། དེ་དག་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་མཁན་གྱི་སེམས་ཅན་དེ་དག་ཐམས་ཅད་ཀྱི་སྡུག་བསྔལ་ལས་མགྱོགས་མྱུར་དུ་གྲོལ་བ། འོ་ལགས་སོ། ད་དེ་དག་གི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་ནི་དེ་དག་གི་ཆེད་དུ་སྨན་ཟོས་ཏེ་གསོ་བཞིན་པ་དེ་དག་གི་སྨན་གྱི་ནུས་པ་བདེ་བླག་ཏུ་ཐོན་ཐུབ་ཡ་དང་། ཨ་ནི་སྡུག་བསྔལ་གྱིས་མནར་བའི་ནད་པ་ཐམས་ཅད་ལ་སྨན་འདི་ཁྱབ་ཐུབ་ཡ། འོ་ད་བྱིན་གྱིས་བརླབ་ཏུ་གསོལ་སྙམ་པའི་གི་ཐོག་ནས་ཨ་ནི་སྨན་བླ་གཟུངས་སྔགས་བསགས་ཡིན། 那接下来呢，我们对药师琉璃光如来呢做祈请。那祈请药师佛的加持呢，愿一切有情呢都能够脱离病苦。那同样呢，为他们付出所有身财寿量的这些人呢，也能够早日脱离痛苦。而且祈请药师佛的加持呢，愿所有一切疾病的疫苗呢，能够早日的研发，而且都具备它的效用，然后使一切有情呢都能够早日的获得安乐。由此，我们至诚的呢来念诵药师心咒。 ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། 大悲等观一切薄伽梵，仅闻其名能除恶趣苦，消灭三毒疾病药师佛，琉璃光王如来我敬礼。 ཨོཾ་ཏཱ་རེ། ཏདྱ་ཐཱ། ཨོཾ་བྷེ་ཥཛྱེ་བྷེ་ཥཛྱེ་མ་ཧཱ་བྷེ་ཥཛྱེ་བྷེ་ཥཛྱེ་རཉྫ་ས་མུ་ག་ཏེ་སྭཱ་ཧཱ། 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 པ། 愿众生及毕竟永不生。 ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་ 乃至有虚空，以及众生主，愿我于世间尽除众生苦。 哎呀呀。 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。 诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大觉成。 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 ཨོ་ཡ། འདི་བར་དུ་ཏོག་ཙམ་དུས་ཚོད་ཕྱི་དྲགས་སོང་ན། ཁ་སང་དེང་སང་ད་ཁ་སང་ཉི་མ་ཁ་ཤས་ཅིག་ནས་ང་ཚོ་དེ་ལ་ཡིན་ན་འཛིན་གྲྭ་ཁྲིད་ཡ་དེ་ཚོ་འགོ་བཙུགས་པ་དེ་འདྲ་ཅིག་ཆགས་ཡོད་རེད། སློབ་ཚན་སོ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 ་ད་སློབ་ཚན་ཁྲིད་ཡ་དང་རྩོད་གཞུང་ཁྲིད་ཡ་དང་། འདི་ཚོ་འགོ་བཙུགས་ཡོད་རེད། ཨ་ནི་འདི་ནང་ནས་འདི་འགོ་བཙུགས་པ་ཡིན་ཙང་ད་ནམ་རྒྱུན་སོ་སོ་འཛིན་གྲྭ་ཁྲིད་དགོས་ཡ་ཁ་ཤས་ཅིག་ཡོད་རེད། དེ་ཚོ་ཁྲིད་ཡ་བྱས་བྱས་ནས། ཁྲིད་སྟངས་དེ་ཡང་ང་ཚོ་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ནམ་རྒྱུན་ཡིན་ན་ཤག་ལ་འཛོམས་བསྡད་ཀྱི་ཡོད་རེད་པ། དེ་འདྲའི་ཡང་མིན་པ་བྱས་ཁོ་ད་ང་ཚོ་ཡང་ཅིག་སོ་ཤལ་ཌིས་ཊེན་སི་འདྲ་བོ་ཅིག་བྱས་བྱས་ཁོ་ང་ཚོ་འདུ་ཁང་དང་ཆོས་ར་དང་དེ་འདྲའི་བེད་སྤྱོད་བཏང་བྱས་ཨ་ནི་ཅིག་འཛིན་གྲྭ་སོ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 ་བསྡད་ས་གཏན་འཁེལ་བ་བྱས་ཁོ་ཁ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 ་བྱས་སློབ་ཚན་ཁྲིད་ཡ་དེ་ཚོ་འགྲོ་བསྡད་ཡོད་རེད་པ། དེ་གི་ཨ་ནི་ཏོག་ཙམ་ཅིག་དུས་ཚོད་ཏག་ཏག་ལ་ཡ་ཡོང་མ་ཐུབ་པ་དེ་འདྲ་ཞིག་བྱུང་སོང་། འདི་ཡིན་དུས་དགོངས་དག། 那就是呢，今天比较晚上线。那最主要原因呢，就是在印度这边呢，就是寺庙里面呢，就是最近呢，就是开始恢复了上课。那就是像仁波切他们就是有各自呢要负责的一些班级。那以前上课呢，就是到老师的房间呢去听课。那最近呢，因为就是新冠肺炎的缘故呢，所以就把每个班级呢，就是有它固定上课的地方，像是就是到大殿，或者说到辩经场，就每个班级呢有一个固定的地方去上课。那因为这个缘故呢，所以就今天比较晚上线，然后跟大家说一声抱歉。 ཨོ་ད་དེ་རེད། ད་ང་ཚོ་ཁ་སང་། ཨོ། ཁ་སང་ང་ཚོ་ཨ་ནི་ག་རེ་རེད་ཟེར་ན། ད་ཟབ་མོ་ས་བཅད་གཉིས་དེ་འགྲོ་ཚར། ཟབ་མོ་དོན་བཤད་པ་དམ་བཅའ་བ་དང་། ཟབ་མོ་དོན་བཤད་པའི་སྣོད་ངོས་བཟུང་བ་ཟེར་ཡ་དེ། ཟབ་མོ། ད་དེ་གཉིས་གཉིས་དེ་འགྲོ་ཚར་རེད། ད་དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ཟེར་ཡ་དེ་རེད། ད་དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ཟེར་དུས་གོང་དུ་ད་ཁ་སང་གི་ཟབ་མོ་དོན་བཤད་པ། ད་སྣོད་ངོས་བཟུང་ཡས་སྣོད་དེ་ལ་ཡ། ཨ་ནི་རབ་བྱུང་ན་ཨ་ནི་ག་རེ་ཟབ་མོ་སྟོང་པ་ཉིད་བསྟན་པ་ལ་བརྟེན་ནས་མིག་ནི་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་དང་དེ་ག་ནང་བཞིན་ཡིད་ལ་ཡ། ཨ་ནི་སྟོང་པ་ཉིད་ཀྱི་གཏམ་ཐོས་པ་ལ་དགའ་བ་ཚད་མེད་སྐྱེ་ཡ་དང་། ཡང་དེ་འདྲའི་གི་ལུས་ངག་གི་ད་ལུས་ངག་ཡིད་ངག་ལུས་དང་ངག་ལ་སོགས་པ་དེ་དག་གི་ལུས་ངག་གི་ཐ་སྙད་ཁྱད་པར་ཅན། ཨ་ནི་ལྡན་དེ་ཉིད་ཀྱི་གང་ཟག་དེ་དག་ལ་ཨ་ནི་ཟབ་མོ་སྟོང་པ་ཉིད་སྟོན་པའི་སྣོད་དུ་རུང་བ། སྣོད་དུ་རུང་བ་ད་བཤད་མི་དགོས་ཡ་རེད། དེ་ལ་ཟབ་མོ་སྟོང་པ་ཉིད་བསྟན་པ་ཡིན་ན་ཡིན་དང་ཡིན། ད་བླ་མ་དམ་པའི་གོ་བ་ལ་མི་ལྡན་ན་ཟེར་དུས་བླ་མའི་སྟོང་པ་ཉིད་ཀྱི་རྣམ་གཞག་ཉམས་སུ་ལེན་ཚུལ་ཐ་ན་དེ་དག་ལ་ཡང་ད་བརྩོན་འགྲུས་ཆེན་པོའི་གི་ཨ་ནི་བེ་ཅ་ཅིག་ཉམས་སུ་ལེན་ཚུལ་ཕྱིན་ཅི་མ་ལོག་པ་ལ་འཇུག་དེ་ཉིད་ཀྱི་ཅིག་གང་ཟག་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་གིས་འོ་ད་དེ་འདྲའི་གི་ལུས་ངག་གི་ཐ་སྙད་ཁྱད་པར་ཅན་མེད་པ་ཡིན་ན། མེད་པ་གང་མེད་ན་ཡང་། ཨ་ནི་ཅིག་བླ་མའི་སྟོང་པ་ཉིད་ཀྱི་རྣམ་གཞག་ཉམས་སུ་ལེན་ཚུལ་ལ་ཕྱིན་ཅི་མ་ལོག་པ་ལ་འཇུག་དེ་ཉིད་ཀྱི་གང་ཟག་ཅིག་ཡིན་ན། ཨ་ནི་ཁོ་ཡང་སྟོང་ཉིད་སྟོན་པའི་གི་སྟོང་ཉིད་རྟོགས་པའི་གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ནུས་པ། བག་ཆགས་མང་པོ་གསར་དུ་བཞག་རུང་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་ཨ་ནི་ ཟབ་མོ་སྟོང་པ་ཉིད་སྟོན་རུང་གི་རེད་གསུངས་རེད་བ། ད་དེ་འདྲའི་གི་གང་ཟག་ད་ཁྱད་ཆོས་རབ་གཅིག་དང་ཁྱད་ཆོས་འབྲིང་བ་གཅིག་གཉིས་འདུག་བ། དེ་ལྟ་བུའི་ཁྱད་ཆོས་རབ་འབྲིང་གཉིས་པོ་དེ་རབ་བྱུང་བ་དེ་ལུས་ངག་གི་རྟགས་ཁྱད་པར་ཅན་ཐོན་ཡག་དེ་རེད། དེ་ནས་མ་བྱུང་ན་སྟོང་པ་ཉིད་ཀྱི་ཉམས་སུ་ལེན་ཚུལ་ཕྱིན་ཅི་མ་ལོག་པར་འཇུག་དེ་ཉིད་ཀྱི་གང་ཟག་བླ་མའི་གི་གདམས་པ་ལ་གོ་བ་ལས་མི་འདའ་ན་ཟེར་དུས་བླ་མའི་གི་གདམས་ཚུལ་ཕྱིན་ཅི་མ་ལོག་པ་ལ་འཇུག་དེ་ངེས་ཅིག་ཡིན་པ་ཡིན་ན་ལུས་ངག་གི་རྟགས་མ་ཐོན་ཀྱང་ཁོ་ལ་ཡང་སྟོང་ཉིད་སྟོན་པའི་སྣོད་དུ་རུང་གི་རེད། འོ་ད་དེ་ལྟ་བུའི་གང་ཟག་དེ་དག་ལ་ཨ་ནི་སྟོང་ཉིད་སྟོན་པ་ཡིན་ན་ཨ་ནི་ཕན་ཡོན་ག་རེ་ཡོད་རེད། འོ་ད་འདི་གསུང་གི་ཡོད་རེད། དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ཟེར་ཡ་དེ། ད་དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ཟེར་ཡ་དེ་ཟབ་མོ་སྟོང་པ་ཉིད་སྟོན་པའི་གི་ཕན་ཡོན་གསུང་གི་ཡོད་རེད། 那上一堂课呢，就是我们已经讲完了前两个科判，也就是呢，立志宣说甚深义，还有第二个科判呢，就是可说深义的法器。那今天呢，就是从说后引发功德呢开始做讲述。那这边呢，就是所谓的说后引发功德呢，就是对于所说的对象呢，就是可以讲说空性的对象呢，就是之前第二个科判所说的呢，就是可以为他讲述呢，就是甚深义，也就是可以对他讲述空性的这个文器呢。那能够听闻空性的这个所化机呢，就是分为两种，一种就是殊胜的所化机，那一种呢，就是我们讲一般的所化机。那殊胜的所化机呢，就是当他听闻到空性的时候呢，那他身体的相状呢，会产生就是欢喜的流泪，然后汗毛直竖，然后内心呢会升起这种殊胜的这种欢喜。那具备这种相状的有情呢，那就表示说是一定呢是可以为他讲述空性的。那另外一类有情呢，就是为他讲述空性的时候呢，或许他没有办法出现这种，就是身体这种殊胜的这种相状，身口没有办法出现这种殊胜的相状，但是呢，他能够不违背善知识的教诫呢，而且具大精进呢，就是如实的去修习空性的话呢，那这一类的有情呢，就是堪为呢，就是种下就是听闻空性习气的这个种子的所化的有情。那对于这两种有情来说的话呢，那对于他们讲说空性的话呢，能够引发怎么样的功德呢？所以讲到说，说后引发功德，就是为了上述所讲的这两种堪能听闻空性的有情呢，为他们讲述空性之后呢，能够引发什么样的功德？ ད་དེ་རེད། ད་དེ་ནས་དེ་ལ་བཤད་ན་ད་ཡོན་ཏན་འབྱུང་ཚུལ་ཟེར་ཡ་དེ་རེད། ད་དེ་ལ་བཤད་ན་ཡོན་ཏན་འབྱུང་ཚུལ་ནི། སྔར་བཤད་པའི་ཉན་པ་པོ་དེ་ལ་ནི། སྟོང་ཉིད་སྟོན་པ་འབྲས་བུ་མེད་པར་མི་འགྱུར་ཏེ། དེ་ཅིའི་ཕྱིར་ཞེ་ན། བྱས་ཙང་སྔར་བཤད་པའི་ཉན་པ་པོ་ལུས་ངག་གི་ཐ་སྙད་ཁྱད་པར་ཅན་ལྡན་པའམ། ཡང་ན་སྟོང་པ་ཉིད་ཀྱི་ལུས་ངག་གི་ཐ་སྙད་ཁྱད་པར་ཅན་མེད་ཀྱང་རུང་། ཨ་ནི་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ལ་གདམས་ཚུལ་ལ་ཕྱིན་ཅི་མ་ལོག་པ་འཇུག་དེ་ཉིད་ཀྱི་དེ་ལ་ཨ་ནི་ག་རེ་ཟེར་ན། སྟོང་ཉིད་སྟོན་པའི་འབྲས་བུ་མེད་པར་མི་འགྱུར་ཏེ་ཟེར་དུས། སྟོང་ཉིད་བསྟན་པ་ཡིན་ན། གང་ཟག་དེ་དག་ལ་སྟོང་ཉིད་བསྟན་པ་ཡིན་ན། ཨ་ནི་འབྲས་བུ་ཕན་ཡོན་མེད་པ་མ་རེད། ཡོན་ཏན་མེད་པ་མ་རེད། ཡོན་ཏན་ཡོད་རེད། དེ་ཅིའི་ཕྱིར་ཞེ་ན། ད་ག་རེ་ཡོན་ཏན་ག་རེ་རེད་ཟེར་ན། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། འོ་ད་དེ་རེད། འདི་སྡོམ་བརྒྱབ་ནས་ཡོན་ཏན་འབྱུང་གི་རེད་ཟེར་ཡ་དེ་རེད། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། འོ་ད་ཡོན་ཏན་འབྱུང་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན། དེ་འདྲའི་གི་ཉན་པ་པོ་གང་ཟག་དེ་ལ་ད་ཡོན་ཏན་ཡོང་གི་རེད། ངེས་པ་མེད་པ་མ་ཟད་འབྲས་བུ་ཡོན་ཏན་ཡོང་གི་རེད། ཡོན་ཏན་ཡོང་གི་རེད། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་། འོ་ད་དེ་གསུངས་པ་རེད། 接下来呢，我们就看到第90页的最后一段，然后讲到辛三，就是说后引发功德。那为堪闻器者宣说空性。那堪闻器者呢，也就是上述呢所讲到的，就是身口呢具备这种特殊相状的有情，或者说呢他不具备这种特殊的相状，但是呢他能够就是如实照着善知识的教诫呢，不违善知识的教诫呢，然后如实去行持的这两者有情呢，如果说为他们宣说空性的话呢，那为他们讲说空性之后呢，并不是不会产生任何的果报，并不是没有任何的作用，没有任何的功德。所以这边呢，就讲到了入中论的根本偈颂的彼器随生诸功德。 འོ་ད་དེ་རེད། འདི་ལྟར་ཉན་པ་པོ་དེ་ལ་སྟོང་པ་ཉིད་དུ་འཛིན་པ་ཕྱིན་ཅི་ལོག་གིས་བསྐྱེད་པའི་དོན་མ་ཡིན་པ་དང་ལྡན་པར་མི་འགྱུར་བ་འབའ་ཞིག་ཏུ་མ་ཟད་ཀྱི། ག་རེ་ཟེར་ན་དེ་འདྲའི་གི་སྟོང་པ་ཉིད་ཀྱི་གཏམ་ཐོས་པ་ན་དེ་འདྲའི་གི་ལུས་ངག་གི་བརྟག་གཉིས་ཁྱད་པར་ཅན་དང་ལྡན་པའི་གང་ཟག་འམ། དམ་ཆོས་ཕྱིན་ཅི་མ་ལོག་པ་ལ་འཇུག་མཁན་གྱི་གང་ཟག་དེ་དག་ཡང་། དེ་ལ་ཡང་སྟོང་པ་ཉིད་དུ་འཛིན་པ་ཕྱིན་ཅི་ལོག་གི་སྐྱེས་པ་ཟེར་ཏེ་སྟོང་པ་ཉིད་ཀྱི་རྣམ་གཞག་དེ་སྐྱེས། སྟོང་པ་ཉིད་ཀྱི་རྣམ་གཞག་དེ་གང་ཟག་དེ་ལ་བསྟན་པ་ལ་བརྟེན་ནས་གོ་བ་ཕྱིན་ཅི་ལོག་རེད་བ། རྟོག་པ་ཕྱིན་ཅི་ལོག་ཏུ་སྐྱེ་ཡ། སྟོང་པ་ཉིད་ཀྱི་དོན་ཕྱིན་ཅི་ལོག་ཏུ་བཟུང་ཡ། འོ་ད་དེ་འདྲས་ཡོང་གི་མ་རེད། དེ་འདྲས་མི་ཡོང་བ་མ་ཟད་ཟེར་ཡ་ཅིག་རེད། ཡ། སྟོང་པ་ཉིད་དུ་འཛིན་པ་ཕྱིན་ཅི་ལོག་གིས་བསྐྱེད་པའི་དོན་མ་ཡིན་པ་དང་ལྡན་པ་འབྲས་བུ་ངེས་པ། ཨ་ནི་མི་འགྱུར་བ་འབའ་ཞིག་ཏུ་མ་ཟད་ཀྱི་འབྲས་བུ་མི་ཉུང་ངེས་པ་མི་ཡོང་བ་མ་ཟད་ཀྱི། སྟོང་ཉིད་ཀྱི་ལྟ་བ་ངན་པ་འདི་ཡི་རྗེས་སུ་འགྲོ་བ་སྟེ། འབྲས་བུ་ཡོན་ཏན་རྣམས་ཀྱིས་འབྱུང་ངོ་། ག་རེ་རེད་ཟེར་ན་དེ་འདྲའི་གང་ཟག་དེ་ལ་སྟོང་པ་ཉིད་ཀྱི་གཏམ་བསྟན་པ་ཡིན་ན། སྟོང་པ་ཉིད་ཀྱི་གཏམ། ད་སྟོང་པ་ཉིད་ཀྱི་རྣམ་གཞག་བསྟན་པ་ཡིན་ན། དེ་བསྟན་པ་ལ་བརྟེན་ནས་གང་ཟག་ཕ་རོལ་པོ་དེ་གིས། ཉན་པ་པོ་འདི་གིས་སྟོང་པ་ཉིད་ཀྱི་ལྟ་བ་ཉམས་སུ། ཉན་པ་པོ་འདི་གིས་སྟོང་པ་ཉིད་ལ་ཐོས་བསམ་སྒོམ་གསུམ་འཇུག་པ་ལ་བརྟེན་ནས་ཨ་ནི་འདིའི་སྟོབས་ཀྱིས་ཨ་ནི་འབྲས་བུ་ཡོན་ཏན་མང་པོ་ཡོང་གི་རེད། འོ་ད་འདི་གསུངས་ཡོད་རེད། 那这边呢，所以就想要说呢，彼弃随生诸功德，就是这些康为听闻空性的这些所化机呢，那他听闻空性之后呢，他能够生起呢，他能够随着呢而生起功德。所以这边呢，就看到说，彼闻空性见，非但不于空性起颠倒执，引生无益。就是说呢，上述所讲的呢，就是康为听闻空性的这个有情呢，就是他的身口呢会生起殊胜相状的这种有情，或者说呢不违善知识教诫的这两类有情呢，他听闻空性之后呢，他不但呢不会对空性生起这种的颠倒的执着，那因为不会生起颠倒的执着的缘故呢，所以他不会引生就是空无意义的果报，或者说呢，就是前面所讲到的，他并不会堕落到恶趣，并不会引生这种无意义的果报。他不仅呢不会引生这种无意义的果报呢，且能随行所闻以生功德，而且呢，他能够透由呢他所听闻到的这个内容呢，他能够生起种种的功德，就是他对于空性的闻思修之后呢，他能够生起各式各样的功德。 འོ་ད་དེ་རེད། ད་འབྲས་བུ་ཡོན་ཏན་ག་རེ་འབྱུང་གི་རེད་ཟེར་དགོས་རེད། ད་འབྲས་བུ་ཡོན་ཏན་ག་རེ་འབྱུང་གི་རེད་ཟེར་དུས་འབྱུང་ཚུལ་ཇི་ལྟར་ཞེ་ན། སྣོད་ལྡན་དེས་སྟོང་ཉིད་ཀྱི་ལྟ་བ་ངན་པ་ལ་གཏེར་རྙེད་པ་དང་འདྲ་བར་སེམས་ཤིང་། ད་དེ་འདྲའི་གི་གོང་དུ་བཤད་པའི་སྣོད་ལུས་ངག་གི་ཐ་སྙད་ཁྱད་པར་ཅན་དང་ལྡན་པའམ། སྟོང་པ་ཉིད་ལ་མོས་པ་ཤུགས་ཆེན་པོ་ཡོད་མཁན་གྱི་ཨ་ནི་ད་བླ་མེད་ཀྱི་དམ་ཆོས་ཕྱིན་ཅི་མ་ལོག་པ་ལ་འཇུག་བསྡད་མཁན་གྱི་གང་ཟག་དེ་དག་གིས་ཨ་ནི་སྟོང་པ་ཉིད་ཀྱི་གཏམ་ཐོས་པ་དེ་ཡི་ཚེ་ན། སྟོང་པ་ཉིད་ཀྱི་གཏམ་ད་སྟོང་པ་ཉིད་ཀྱི་རྣམ་གཞག་ཐོག་མར་ཐོས་པའི་ཚེ་ན་ཨ་ནི་གཏེར་རྙེད་པ་དང་འདྲ་བར་སེམས་ཀྱི་རེད། གཏེར་རྙེད་པ་ཟེར་དུས་ང་རང་ཚོ་ད་ག་རེ་ཟེར་དགོས་རེད། ང་རང་ཚོ་འཇིག་རྟེན་པའི་ཁ་སྐད་ལ་བྱས་པ་ཡིན་ན། ཨ་ནི་གཏེར་དང་རིན་པོ་ཆེ་གི་རིགས་རག་པ་ཡིན་ན། གཏེར་རྙེད་པ་ཡིན་ན་ཨ་ནི་རིན་པོ་ཆེ་གི་འབྱུང་གནས་ལྟ་བུ་རེད་བ། དེ་ཡིན་དུས་དེ་ལ་བརྟེན་ནས་དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཡ། ཨ་ནི་བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཡ། འོ་ད་དེ་འདྲའི་གི་ཅིག་གི་ཚེ་འདི་ཡི་བྱ་གཞག་ཐམས་ཅད་ཨ་ནི་ཅིག་གི་དེ་ལ་བརྟེན་ནས་སྒྲུབ་ཐུབ་ཡ་གི་སོ་སོ་ཨ་ནི་ཞེན་པ་ཡོད་པ་ཡིན་ཙང་དེའི་གི་སྟེང་ནས་ཨ་ནི་ཅིག་དགའ་བ་ཚད་མེད་ཅིག་སྐྱེ་གི་རེད་བ། ད་ང་མི་ཚེ་འདི་ལ་ད་དཔེ་སྐྱིད་པོ་ཞེ་པོ་ཅིག་ཡོང་གི་ཡོད་བསམ་བསམ་འདྲ་པོ་ཅིག་བྱས་རྗེས་གཏེར་རྙེད་པ་དང་འདྲ་བའི་གི་དགའ་བ་སེམས་ནང་ཡང་འདི་འདྲའི་དགའ་བ་ཅིག་སྐྱེ་གི་རེད་ཟེར་གོ། 那接下来呢，就讲到说，那他呢能够获得怎么样的功德呢？功德生起的方式呢是怎么样呢？所以这边就讲到说呢，为彼法器，就是讲到说能够康为听闻空性的这些所化的有情呢，闻空性见，如获宝藏。那这边呢，就以譬喻来说呢，当他听闻到空性的道理的时候呢，就如同他找到了宝藏。我们知道说，宝藏呢，就是藏宝的这些地方。那如果说我们到了藏宝的这个地方呢，因为它是一切就是宝物的出生之处。如果说我们到这边呢，能够找到如意宝的话呢，我们的内心呢，必定生起这种殊胜的欢喜。因为当找到这个宝藏的时候呢，你就知道说，我今生的这些吃穿，今生的这些受用呢，是完全完全不用再苦恼，而且可以过得很安乐。那自然而然呢，内心就会非常的欢喜。所以呢，同样的呢，这些康为听闻空性的法器呢，他在听闻到空性的道理的时候呢，就如同获得宝藏一样呢，内心呢会感到非常的欢喜。 ལྟ་བ་དེ་སྐྱེ་བ་གཞན་དུ་ཡང་མི་ཉམས་པར་བྱ་བའི་ཕྱིར། ད་དཔལ་ལྡན་ཟླ་བའི་གི་ཚིག་དབུ་མ་འཇུག་པའི་གི་ཚིག་རེད། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར། སྦྱིན་པར་གཏོང་བར་འགྱུར་ཞིང་སྙིང་རྗེ་བརྟན་པར་བྱེད། བཟོད་པ་སྒོམ་བྱེད། དེ་ཡི་དགེ་བའང་བྱང་ཆུབ་ཏུ། འགྲོ་བ་གྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། ད་འདི་གི་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་ལྟ་བ་ཐོབ་པ་ལ་བརྟེན་ནས་གཏེར་རྙེད་པ་དང་འདྲ་བའི་དགའ་བ་ཚད་མེད་སྐྱེས་པ་ཡིན་ཙང་། ད་ཁོ་ག་རེ་རེད་ཟེར་ན། སྟོང་པ་ཉིད་ཀྱི་ལྟ་བ་འདི་ལ་ཨ་ནི་ཅིག་གི་ཉམས་སུ་ལེན་ཡ་ལ་ཡ་ཨ་ནི་ཉམས་སུ་ལེན་པ་དེ་ཉིད་ད་མི་ཉམས་པ་བྱ་བའི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ཚུལ་ཁྲིམས་སྲུང་བ། རྟག་ཏུ་ཚུལ་ཁྲིམས་ཡང་དག་ལ་ནི་གནས་པར་འགྱུར་ཟེར་དུས་ཚུལ་ཁྲིམས་ཡང་དག་པ་སྲུང་གི་རེད། སྦྱིན་པ་གཏོང་བར་འགྱུར་ཞིང་ཟེར་ཡ་དེ། ད་འདི་གིས་སྦྱིན་པའི་ཉམས་ལེན་ལ་འཇུག་གི་རེད། སྙིང་རྗེ་བསྟེན་པར་བྱེད་ཟེར་ཡ་དེ་སྙིང་རྗེའི་ཉམས་ལེན་ལ་འཇུག་གི་རེད། བཟོད་པ་སྒོམ་བྱེད་ཟེར་དུས་བཟོད་པའི་ཉམས་ལེན་ལ་འཇུག་གི་རེད། དེ་ཡི་དགེ་བའང་བྱང་ཆུབ་ཏུ་ཟེར་ཡ་དེ་གིས་ཨ་ནི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་རེད། དགེ་རྩ་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་རེད། དེ་ཡིན་དུས་འགྲོ་བ་རྣམས་འཁོར་བ་ལས་སྒྲོལ་བར་བྱེད་ཅིང་ཟེར། ད་བྱས་ཙང་སྐབས་སུ་བབ་པའི་གི་དེའི་ནང་ལོགས་ལ་ཡོན་ཏན་དངོས་སུ་བསྟན་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། ཚུལ་ཁྲིམས། སྦྱིན་པ། ཚུལ་ཁྲིམས་སྲུང་བ་དང་སྦྱིན་པ་བཏང་བ་དང་། དེ་ག་ནང་བཞིན་བྱམས་སྙིང་རྗེ་སྒོམ་པ་དང་བཟོད་པ་སྒོམ་པ་དང་། ཨ་ནི་དགེ་རྩ་རྫོགས་བྱང་དུ་བསྔོ་བ་བྱས་ནས་ཨ་ནི་འབྲས་བུ་ཡོན་ཏན་ལྔ་འདྲ་བོ་ཅིག་སྡོམ་བརྒྱབ་ནས་འོ་ད་དེ་གསུང་གི་ཡོད་རེད། 那他呢，听闻空性之后呢，就如同获得宝藏一样，内心非常的欢喜呢，然后就为令空见于余生中不退失故。那他修习了空性，就是对空性闻思修之后呢，那他为了不想让他的余生，那这边指的就是说生生世世，他的来生呢，从听闻空性之后呢，那从今生开始，乃至于说来生呢，生生世世呢，对于空性的道理呢，都不退失的话，那他该如何的去做呢？那这边呢，就讲述到就是入中论的根本偈颂，就讲到说呢，常能正受住净戒，勤行布施修悲心，并修安忍为度生，善根回向大菩提。那这边呢，就讲到说，他为了呢，能够让他生生世世呢，不要退失空正见的缘故呢，所以呢，他会去守持净戒。那除了守持净戒之外呢，他也会勤行的布施。所以第一个呢，讲到持戒；那第二个呢，讲到布施；那第三个呢，就讲到去修悲心，那就是去修慈心以及悲心。那第四个呢，讲到说他会去修习安忍，并修安忍为度生。然后最后呢，讲到说就是善根回向于大菩提，所以这边呢就讲到说他会引发呢这五种功德。 ཨོ་ཡ། ད་དེ་ནི། ལགས་སོ། ད་དེ་ནི་རྟག་ཏུ་ད་ཚུལ་ཁྲིམས་སྲུང་བ་ག་འདྲས་བྱེད་ཀྱི་རེད་ཟེར་ལབ་དུས། ད་ཚུལ་ཁྲིམས་སྲུང་བ་ག་འདྲས་བྱེད་ཀྱི་རེད་ཟེར་ལབ་དུས་ཚུལ་ཁྲིམས་སྲུང་བ་བྱེད་ཀྱི་རེད། རྟག་ཏུ་ཚུལ་ཁྲིམས་ཡང་དག་ལ་ནི་གནས་པར་འགྱུར་ཏེ། དེ་ཡང་བདག་ཚུལ་ཁྲིམས་འཆལ་བའི་རྐྱེན་གྱིས་ངན་འགྲོར་ལྟུང་ན་སྟོང་ཉིད་ཀྱི་ལྟ་བ་རྒྱུན་ཆད་པར་རང་འགྱུར་རོ་སྙམ་ནས། རང་འགྱུར་རོ་སྙམ་ནས་ཚུལ་ཁྲིམས་བླངས་ཏེ་མི་ཉམས་པར་སྲུང་བ་ཡིན་ནོ། འོ་ད་དེ་རེད། ག་རེ་རེད་ཟེར་ན། ཚུལ་ཁྲིམས་སྲུང་བ་ཡིན་ན་ང་ཚོས་ནམ་རྒྱུན་ཨ་ནི་ག་རེ་རེད་ཟེར་ན། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུང་གི་ཡོད་རེད་བ། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་གསུང་བ་ནང་བཞིན། སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་འབྲས་བུ་ཡོངས་རྫོགས་འབྱུང་བ་དང་། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་བདེ་འགྲོ་སྐྱེ་གི་རེད་གསུངས་པ་རེད་བ། བྱས་ཙང་ད། སྟོང་ཉིད་ཀྱི་ལྟ་བ་ལ་ད་དཔེ་དེ་ག་རེ་ཟེར་དགོས་རེད། གོམས་པ་དང་བག་ཆགས་ཤུགས་ཆེན་པོ་ཡོད་མཁན་དེ་འདྲའི་གི་ལུས་ངག་གི་ཐ་སྙད་འཇུག་འདོད་ཀྱི་བསམ་པ་ཐོས་བསམ་སྒོམ་གསུམ་ཞུགས་པ་ལ་ཨ་ནི་སྤྲོ་བ་དང་འདུན་པ་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་དེ་ཚོ་གིས་ད་ཚུལ་ཁྲིམས་རང་བཞིན་མེད་པ་སྲུང་གི་ཡོད་རེད། ག་རེ་བྱས་ནས་ཚུལ་ཁྲིམས་སྲུང་གི་ཡོད་རེད་ཟེར་ན། ངས་ཚུལ་ཁྲིམས་དེ་མ་སྲུང་ན་ཨ་ནི་ཚུལ་ཁྲིམས་སྲུང་ན་བདེ་འགྲོ་སྐྱེ་གི་རེད། ཚུལ་ཁྲིམས་མ་སྲུང་བ་ཡིན་ན་བདེ་འགྲོ་སྐྱེ་གི་མ་རེད། ངན་སོང་དུ་སྐྱེ་གི་རེད། འབྲས་བུ་ངན་སོང་དུ་སྐྱེ་བ་ཅིག་རེད། ངན་སོང་སྐྱེས་ན་སྟོང་ཉིད་རྟོགས་པའི་ལྟ་བ་དེ་སྒོམ་ཡ་རག་གི་མ་རེད། དེ་ཡིན་དུས་ད་སྟོང་ཉིད་རྟོགས་པའི་ལྟ་བ་སྒོམ་ཡ་དེ་མི་ཉམས་པ་བྱ་བ་དང་། འོ་ད་དེ་སྲུང་བ་ཅིག་སྟོང་ཉིད་རྟོགས་པའི་ལྟ་བ་ད་ཚེ་འདི་ལ་སྒོམ་ཡ་འདྲ་བོ་ཅིག་རག་པ་ཡིན་ན། ད་སྐྱེ་བ་ཕྱི་མ་དེ་ཆད་འགྲོ་ས་རེད། རྒྱུན་ཆད་འགྲོ་ས་རེད་བསམ་པའི་ད་སྒོམ་ཡ་རག་ས་མ་རེད་བསམ་པའི་གི་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དེའི་གི་ཐོག་ནས་ད་ག་རེ་ཟེར་དགོས་རེད། ཡ། ཞེད་སྣང་ཟེར་དགོས་རེད། ད་འདིའི་གི་ཐོག་ནས་ཨ་ནི་སེམས་ཁྲལ་འདི་གི་ཐོག་ནས་ཨ་ནི་ཚེ་འདི་ལ་ཡང་སྟོང་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་སྒོམ་ཡ་དེ་སྐྱེ་བ་ཕྱི་མ་རྣམས་སུ་ཡང་སྒོམ་ཡ་གི་གོ་སྐབས་དེ་རག་ཡ་གི་ཆེད་དུ་ཨ་ནི་ཚེ་འདི་ལ་ཡང་ཨ་ནི་བདེ་འགྲོ་ལ་སྐྱེ་བ་ཕྱི་མ་དེ་བདེ་འགྲོ་སྐྱེ་ཡ་གི་ཆེད་དུ་ཨ་ནི་ཚུལ་ཁྲིམས་ཡང་དག་པ་རྣམ་པར་དག་པ་སྲུང་ཡ། འོ་ད་དེ་འདྲ་ཡོང་གི་ཡོད་རེད། 那第一个呢，就讲到说常能正受住净戒，那这是什么意思呢？就讲到说呢，常能正受，然后安住于净戒。为什么他会常能正受安住于净戒呢？因为呢，这些听闻到空性的这两种有情呢，他会去思维到说，如果呢，我今生犯戒的话呢，那来生呢，必定因为犯戒的缘故呢，会堕入到恶趣。那如果堕落到恶趣之后呢，那就没有办法继续持续的呢去修习空性，所以呢，自空见为之渐断，故能守戒，故能受戒守护不犯。就因为呢，如果没有办法好好守戒、犯戒的话呢，那必会堕于恶趣。为什么呢？因为我们知道，在经典里面呢，有讲说，我们布施呢能够获得福德，然后呢，持戒呢能够获得安乐。那所以呢，为了让我的来生呢也能够获得就是增上生人天的这种果位的安乐，因为我有获得人天的增上生之后呢，那我才有办法的继续去修持空性的缘故，所以呢，会好好的守戒。因为如果不守戒呢，如果犯戒的话呢，就会堕于恶趣。那修行空性呢，就会产生间断，所以因此呢，他能够受戒守护不犯。 འོ་ད་དེ་རེད། རེད་སོང་ཨ། འོ་ད་དེ་རེད། ཡ་ཚུལ་ཁྲིམས་སྲུང་བ་ཡིན་ནོ། འོ་ད། ཚུལ་ཁྲིམས་སྲུང་བ་ཡིན་ནོ། ཚུལ་ཁྲིམས་འཆལ་བ་ལ་ནི་སྔོན་དུ་ཚུལ་ཁྲིམས་བླངས་པ་མི་དགོས་ཀྱི། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ། འོ་ད་དེ་རེད། ད་ད་ལྟ་ལེགས་བཤད་སྙིང་པོ་ནང་ལ་འདི་གསུངས་རེད་བ། ཁ་ས་ལེགས་བཤད་སྙིང་པོ་ཟེར་དགོངས་པ་རབ་གསལ་ན་ད་ལྟ་འདི་ནང་འདུག་བ། ཚུལ་ཁྲིམས་ཡང་དག་པར་བླང་གི་རེད། ག་རེ་རེད་ཟེར་ན། བདག་ཚུལ་ཁྲིམས་འཆལ་བ་ཡིན་ན་ཚུལ་ཁྲིམས་སྐྱེ་བའི་རྐྱེན་གྱིས་ངན་སོང་དུ་ལྟུང་གི་རེད་ལབ་དུས། ཡ་ད་སྟོང་ཉིད་སྒོམ་པའི་གི་གང་ཟག་དེ་ཚོ་གང་ག་རབ་བྱུང་རྐྱང་རྐྱང་མེད་འགྲོ་བསམ་པའི་དོགས་པ་སླེབས་ཀྱི་རེད་བ། སྟོང་ཉིད་རྟོགས་པའི་ལྟ་བ་སྒོམ་མཁན་གྱི་གང་ཟག་ཐམས་ཅད་གང་ག་ཨ་ནི་རབ་བྱུང་མེད་འགྲོ། ཚུལ་ཁྲིམས་སྲུང་མ་སྲུང་སྐད་ཆ་བཤད་ཀྱི་འདུག་ཟེར་ལབ་ན། ཚུལ་ཁྲིམས་ལ་སྐྱོན་ཞུགས་པ་དང་ཚུལ་ཁྲིམས་འཆལ་བ་ཟེར་དུས་ཚུལ་ཁྲིམས་ལ་སྐྱོན་ཞུགས་པ། སྐྱོན་ཤོར་བ། ཚུལ་ཁྲིམས་ལ་སྐྱོན་ཤོར་བའམ་ལ་ཚུལ་ཁྲིམས་འཆལ་བ་ཟེར་དགོས་རེད། ཚུལ་ཁྲིམས་འཆལ་བ་ཟེར་དུས་ཚུལ་ཁྲིམས་ལ་སྐྱོན་ཤོར་ཟེར་ཡ་དེ་ཨ་ནི་རབ་བྱུང་གི་ཚུལ་ཁྲིམས་རེད་པས་ཟེར་ན། དགེ་ཚུལ་སློང་ཚུལ་ཁྲིམས་འཆལ་བ་ལ་སྔོན་དུ་ཚུལ་ཁྲིམས་བླངས་པ་མི་དགོས་ཀྱི་ཟེར་དུས་ཚུལ་ཁྲིམས་འཆལ་བ་ལ་ཡིན་གཅིག་མིན་གཅིག་དེའི་སྔ་རོལ་དུ་སྡོམ་པ་ལེན། ང་དེ་ག་རེ་ཟེར་དགོས་རེད། ད་སྲོག་གཅོད་ཀྱི་མེད། ད་དེ་འདྲས་ཀྱི་ང་རང་ཚོ་དགེ་ཚུལ་སློང་གི་སྡོམ་པ་བླང་བ་ནང་བཞིན་གྱིས་སྔོན་དུ་ཚུལ་ཁྲིམས་ཨ་ནི་རྟེན་གྱི་དྲུང་དུ་བླང་བ་ལ་སོགས་པ། འོ་ད་དེ་འདྲས་བླང་དགོས་ཡ་ཡོད་མ་རེད། ཚུལ་ཁྲིམས་འཆལ་བ་ལ་ནི་དགོས་མ་རེད་ཟེར་དུས་སྔོན་དུ་ཚུལ་ཁྲིམས་མཁན་རྟེན་གྱི་དྲུང་དུ་ཚུལ་ཁྲིམས་བླངས་ནས་ཨ་ནི་དེ་ནས་ཡང་ཚུལ་ཁྲིམས་འཆལ་བ་ལ་ཚུལ་ཁྲིམས་ཀྱི་ཉེས་པ་དགོས་སོང་ན་ཨ་ནི་ཚུལ་ཁྲིམས་འཆལ་བ་ལ་འོ་ད་དེ་འདྲས་དགོས་ཀྱི་ཡོད་མ་རེད། ཚུལ་ཁྲིམས་འཆལ་བ་ཞིག་དགོས་ཀྱི་ཡོད་མ་རེད། དེའི་ཚུལ་ཁྲིམས་འཆལ་བ་ཞེས་པའི་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་རང་བཞིན་གྱི་ཁ་ན་མ་ཐོ་བ་རེད་བ། ད་སངས་རྒྱས་ཀྱི་བཅས་པ་དང་ལ་བཅས་པ་ལ་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་ཉེས་པ་དང་སྡིག་པ་དང་ཉེས་པ་བྱུང་བ་ཡིན་ལ། འོ་དེ་ལ་ཨ་ནི་ཚུལ་ཁྲིམས་འཆལ་བ། འོ་ད་དེ་གསུང་གི་ཡོད་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་འགལ་བ་ཡིན་ན། 那这边呢，就看到呢，就是讲到说，此言犯戒不限先受，净戒违品诸自性罪，皆是犯戒也。那这里就讲到说呢，因为呢，有的人呢，他会看到说，哦，我若犯戒，必以此而堕恶趣，自空见为之渐断，所以呢，能够守戒，能够受戒呢，守护不犯。那这边看到这一段文字的时候呢，可能会生起一个，哦，能够观修空性的有情，好像都要是出家人，因为他要先受戒，受了戒之后呢，那他如果不好好持守的话呢，才会堕入恶趣，那导致于说修习空性呢，就是会间断。所以由此要好好的守持戒律。那看到这边会觉得说，好像修习空性的这些有情都是出家人。那这里呢，就回复到说呢，此言犯戒呢，不限先受，就是这边所讲的犯戒呢，并不一定是一定要像是出家人，就是像比丘或是沙弥一样，他先受了别解脱戒之后呢，然后受了之后呢，然后才去违犯的这一种呢，叫做犯戒，并不是这个样子，并不只限于就是要先去受戒的这一种。净戒违品诸自性罪，皆是犯戒。那这边就讲到说呢，净戒的违品呢，就是讲到说我们一般呢所讲的，这里所言的犯戒呢，是提到说你只要违犯的就是性罪。那什么叫做性罪呢？就是我们知道戒呢分为就是佛陀所制的戒，那佛陀所制的戒呢叫做遮戒。那佛陀没有制，但是呢，你违犯这些本身呢，就是造下恶业的这一种呢，叫做性戒。那就比如说像是断除十恶业的这种律仪呢，就是属于性戒。所以呢，这边讲到说呢，并不是说要像比丘跟沙弥一样，先受戒之后呢，然后你没有办法好好的去持守，这个才叫做犯戒。因为一般讲的犯戒呢，就是说我们的在持戒上面呢有所违犯，或者说呢，就是这里所讲的呢，就是对于违品呢，就是净戒的违品，就是性罪它本身呢，你只要有做到，不管你之前有没有去受戒，你只要违犯到了性罪的话呢，那这些呢都是归纳在犯戒里面，所以这些呢全部都是属于犯戒。所以讲到说呢，淨戒違品諸自性罪，就講說性罪的部分呢，全部都是屬於犯戒。 འོ་ད་དེ་རེད། ད་དེའི་སྐབས་སུ་ད་ལྟ་ང་རང་ཚོ་ག་རེ་ཟེར་ན་སྤྱིར་བཏང་རང་བཞིན་གྱི་ཁ་ན་མ་སངས་རྒྱས་བཅས་པ་དེ་ལ་སྤྱིར་བཏང་རང་བཞིན་གྱི་ཁ་ན་མ་ཐོ་བའི་བཅས་པ་དང་། ཨ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་ཏེ་སྤྱིར་བཏང་ཉེས་པ་དེ་ལ་ཡང་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ནས་ཉེས་པ་གཉིས་བཞག་གི་ཡོད་རེད་བ། བྱས་ཙང་བཅས་པའི་ཁ་ན་མ་ཐོ་བ་ཟེར་དུས་སངས་རྒྱས་ཀྱིས་བཅས་པ་མཛད་ནས་འདི་བྱེད་ཆོག་གི་རེད། འདི་བྱེད་ཆོག་གི་མ་རེད་ཟེར་བྱས་བྱས་བཅས་པ་མཛད་ནས་དེ་དང་འགལ་བའི་ཉེས་པ་བྱུང་བ་ཡིན་ན། སྡིག་པ་དང་ཉེས་པ་བྱུང་བ་ཡིན་ན་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་བཅས་པའི་ཁ་ན་མ་ཐོ་བ་ཟེར་བ་རེད། ཨ་ནི་ཡང་དེ་ག་ནང་བཞིན་ཨ་ནི་རང་བཞིན་ཁ་ན་མ་ཐོ་བ་ཟེར་དུས་སངས་རྒྱས་ཀྱིས་བཅས་པ་མ་མཛད་པ་མཛད་མིན་ལ་མ་ལྟོས་པའི་གི་ཨ་ནི་ཁོ་སྡིག་པ་དང་ཉེས་པ་བྱུང་བ་ཡིན་ན། རང་བཞིན་གྱི་ཉེས་པ་བྱུང་བ་ཡིན་ན། ཨོ་ད་དེ་ལ་ཡང་ཨ་ནི་སྡིག་པ་དང་ཉེས་པ་ལྟ་བུ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ། ཨོ་ད་འདི་གསུང་གི་ཡོད། དཔེར་ན་ཨ་ནི་ག་རེ་རེད་ཟེར་ན། རབ་བྱུང་ནི་དགེ་ཚུལ་སློང་དགེ་ཚུལ་དང་དགེ་སློང་ལ་སོགས་པ་སངས་རྒྱས་ཀྱིས་བཅས་པ་མཛད་བཞག་རྒྱུ་ཅིག་ཡོད་རེད་བ། ཨོ་ད་དེ་འདྲའི་གི་བཅས་པ་མཛད་བཞག་རྒྱུ་དཔེར་ན་ས་བརྐོ་ཆོག་གི་མ་རེད་ཟེར་ཡ་དང་། ཨོ་ད་དེ་འདྲའི་གི་ད་ཕྱི་དྲོ་ཁ་ཟས་ཟ་བ་དང་། ཨོ་ད་དེ་འདྲའི་གི་བཅས་པ་མཛད་བཞག་རྒྱུ་དེ་ཨ་ནི་ག་རེ་རེད་ཟེར་ན། ད་མཛད་པ་ལ་སོགས་པ་དེ་འདྲའི་གི་དགེ་ཚུལ་སློང་ལ་སངས་རྒྱས་ཀྱིས་བཅས་པ་མཛད་བཞག་རྒྱུ་ཅིག་ཡོང་གི་རེད་བ། དེ་འདྲའི་གི་བཅས་པ་མཛད་པ་ཡིན་ན། དེ་འདྲའི་བཅས་པ་མཛད་པ་དེ་ཨ་ནི་ག་རེ་མ་བྱེད། འགལ་བའི་ཉེས་པ་བྱུང་བ་ཡིན་ན་ཨ་ནི་བཅས་པའི་ཁ་ན་མ་ཐོ་བ། ཁོ་སངས་རྒྱས་ཀྱི་བཅས་པ་ལ་བརྟེན་ནས་ཉེས་པ་བྱུང་བ་རེད་བ། དེ་དང་འགལ་བ་རེད་མ་གཏོགས་རང་བཞིན་གྱི་ཉེས་པ་བྱུང་བ། ད་དཔེར་ན་སྲོག་གཅོད་པ་ཟེར་ཡ་དེ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་འདྲ་པོ་དང་། ད་མི་དགེ་བཅུ་སྤོང་གི་ཚུལ་མི་དགེ་བཅུ་ལ་སོགས་པ་དེ་ཚོ་ཁོ་རང་བཞིན་གྱི་ཉེས་པ་བྱུང་གི་ཡོད་རེད་བ། ཁོ་སངས་རྒྱས་ཀྱི་བཅས་པ་མཛད་མིན་ལ་མ་ལྟོས་པའི་བཅོམ་ལྡན་འདས་མ་ཕེབས་པའི་སྔ་རོལ་དུ་ཁོ་ཉེས་པ་དེ་འདི་བྱས་པ་ཡིན་ན། སུས་བྱས་པ་ཡིན་ན་ཨ་ནི་དུས་གསུམ་གྱི་སེམས་ཅན་ག་འདྲ་ཅིག་ཡིན་ན་དེ་ལ་འཇུག་པ་ཡིན་ན་ཉེས་པ་བྱུང་བྱུང་བ་རེད་བ། དེ་ཡིན་དུས་རང་བཞིན་གྱི་ཁ་ན་མ་ཐོ་བ། བྱས་ཙང་དེ་ཡིན་དུས་ཚུལ་འཆལ་ཚུལ་འཆལ་ཞེས་པ་དེ་ང་རང་ཚོ་སྐབས་སུ་བབ་པ་ཡང་སྐབས་རེ་གཞུང་སྐབས་རེ་ནང་ལ་ཚུལ་ཁྲིམས་འཆལ་བ་ཞེས་པ་དེ་བཅས་པའི་ཁ་ན་མ་ཐོ་བ་ལ་ཡང་ཨ་ནི་འཇུག་ཅིང་། སངས་རྒྱས་ཀྱི་བཅས་པ་དང་འགལ་བའི་ཉེས་པ་ལ་ཡང་ཚུལ་འཆལ་ཟེར་ཡ་ཅིག་ཁོ་དང་པོ་སངས་རྒྱས་ཀྱི་བཅས་པ་དེ་ངས་སྲུང་གི་ཡིན་ཟེར་ཁས་ལེན། ཨ་ནི་འདི་གི་དམ་བཅའ་དེ་ལས་ཉམས་པ་ཡིན་ན་ཚུལ་ཁྲིམས་འཆལ་བ། ཨོ་ད་དེ་འདྲའི་ཅིག་གསུང་སྟངས་ཅིག་ཡོང་གི་ཡོད་རེད། ཨོ་འདི་མ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཡང་ཚུལ་འཆལ་ལོ་ཟེར་དུས་སངས་རྒྱས་ཀྱི་བཅས་པ་དང་ཁ་ན་མ་ཐོ་མ་ཐོ་བའི་མི་དགེ་བཅུ་སྤོང་ལ་སོགས་པ་རང་བཞིན་གྱི་ཉེས་པ་དེ་དག་ཡང་ཨ་ནི་ཚུལ་ཁྲིམས་ཀྱི་འཆལ་བའི་ཁོངས་ལ་འགྲོ་གི་རེད། ཨོ་ད་འདི་གསུང་གི་ཡོད་རེད། 所以這邊呢，就講述到就是淨戒的違品呢，就是諸自性罪。那自性罪呢，也就是我們所講到的性罪。那我們知道說戒呢，就是分為性戒，還有像是性罪還有遮罪呢這兩種。那遮罪呢，所講的呢，就是透由世尊呢所遮止，然後世尊所立下的，世尊所制呢所遮止的，就是此不應做，此不應做的這一種呢，叫做遮罪。那性罪呢，就是自性罪，就它本身呢，就是不需要誰去制戒，就是你造下這些，你做的這些行為的時候呢，它自然會產生惡的呢，自然就是造惡的這一種呢，就是所謂的性罪。那以遮罪來說的話呢，就像是沙彌戒跟比丘戒裡面呢，比如說就是佛陀呢特別呢所制的這一些遮止不應做的，就比如說呢，沙彌跟比丘呢不能夠掘地，不能夠去墾地這一種呢，是屬於遮罪。那或者說呢，像是過午不食這一類的呢，是屬於遮罪。那性罪呢，就是不需要佛陀呢去制這些戒，然後你去做呢，它本身就是造惡的這一種，像是殺盜淫妄，就是我們一般所講的呢，就是十惡業，就是十種惡業呢，那這些都是屬於性罪。因為呢，這個呢，在佛陀沒有出世之前呢，就算這個世間不管什麼時候，只要有人做下了這十種惡業呢，他一定都是屬於造下了惡業，都是屬於不好的這種行為，所以這種呢，就是屬於性罪。那當然，這邊在講說犯戒跟不犯戒的時候呢，那有人會認為說，在講犯戒的時候呢，是指說專門是指說就是違犯了遮戒這種呢，叫做犯戒。那所以呢，在善顯密疏這邊呢，就講到說，這裡所謂的犯戒呢，並不是僅僅指遮罪而已，遮罪而已，它是連性罪呢都包含在裡面。 བྱས་ཙང་ཁ་ན་མ་ཐོ་བ་ཟེར་ཡ་ཞིག་འདུག་བ། ཁ་ན་མ་ཐོ་བ་ཟེར་ཡ་དེ་གཞུང་ནང་ལ་དེ་འདྲ་གསུང་གི་འདུག་བ། ཁ་ན་མ་ཐོ་བ་ཟེར་ཡ་དེ་ཁ་ན་མ་ཐོ་བ་རེད་བ། སྐྱེས་བུ་དམ་པ་རྣམས་ཀྱིས། དཔེར་ན་སྐྱེས་བུ་དམ་པ། ད་དགེ་བའི་བཤེས་གཉེན་ལ་སོགས་པ་དེ་དག་བསམ་གྱིས་མི་ཁྱབ་པ་གང་ཟག་དེ་དག་གི་མདུན་ལ་ཡང་ཁ་ནས་སྨྲ་མི་ནུས་པ། ཁ་ན་མ་ཐོ་བ། ཁ་ནས་སྨྲ་མི་ནུས་པའི་གི་བྱ་བ་ཅིག་བྱ་བ་བཟང་པོ་ཅིག་ཡིན་པ་ཡིན་ན་སྐྱེས་བུ་དམ་པ་རྣམས་ཀྱི་སྤྱན་སྔ་ལ་ཡང་ངས་དེ་འདྲ་དེ་འདྲ་དེ་འདྲ་བྱས་པ་ཡིན་ཟེར་ནས་སྨྲ་ནུས་ཀྱི་ཡོད་རེད་པ། ངོ་མ་སྐྱེས་བུ་དམ་པ་རྣམས་ཀྱི་སྤྱན་སྔར་ལ་ཡང་སྤྱན་སྔར་ལ་ཨ་ནི་ད་མདུན་དུ་ཨ་ནི་ཅིག་ཁ་ནས་སྨྲ་མི་ནུས་པའི་གི་ཨ་ནི་བྱ་བའམ། འོ་ད་བྱ་བ་ཡིན་ཙང་ཁ་ན་མ་ཐོ་བ་ཟེར་ཡ་ཅིག་འོ་ད་དེ་ཁ་ན་མ་ཐོ་བ་ཟེར་ཡ་དེ་ལ་སྤྱིར་བཏང་རང་བཞིན་གྱི་ཁ་ན་མ་ཐོ་བ་དང་ཨ་ནི་བཅས་པའི་ཁ་ན་མ་ཐོ་བ་ཟེར་གཉིས་ཡོད་རེད། ཡིན་ཡང་དེ་ཨ་ནི་ག་རེ་ཟེར་ན་བྱ་བ་ངན་པ་ཨ་ནི་ཅིག་སྡིག་པ་ལ་སོགས་པ་སྡུག་བསྔལ་འབྱིན་པའི་གི་རྒྱུ་གི་བྱེད་ལས་ཅིག་ལ་ཨ་ནི་སྡུག་བསྔལ་འབྱིན་པའི་རྒྱུ་འབྱིན་མཁན་གྱི་ལས་ཅིག་ལ་ཨ་ནི་ཁ་ན་མ་ཐོ་བ། ད་དོན་གྱི་ཆ་ནས་དེ་འདྲ་ཅིག་ཟེར་གྱི་ཡོད་ཟེར། ཚིག་གི་ཆ་ནས་བྱས་ན་ཨ་ནི་སྐྱེས་བུ་དམ་པ་རྣམས་ཀྱི་སྤྱན་སྔར་ལ་ཨ་ནི་ལ་ཡང་ཨ་ནི་ཁ་ནས་ནི་སྨྲ་མི་ནུས་པའི་གི་བྱ་བ་ཅིག་འོ་ད་དེའི་ཆ་ནས་ཁ་ན་མ་ཐོ་བ་ཟེར་གྱི། 那这里呢，我们在讲述罪的时候呢，那所谓的罪呢，到底是指什么呢？就是我们讲说犯戒，然后违反了这一些戒律之后呢，那有讲到说就是所谓的性罪或是遮罪。那在讲述罪的时候呢，就是藏文它有个用法呢，叫做 ཁ་ན་མ་ཐོ་བ。那什么叫做 ཁ་ན་མ་ཐོ་བ 的意思呢？就是像是证量师父，或者说我们的善知识，或是这些诸圣先贤呢，他口中讲不出来的缘故，就是所造的这些行为呢，口中他无法讲出这种行为，就是表示说这些不是好的行为。因为如果是好的行为的话呢，那这些诸圣先贤或者说善知识呢，他一定会说，哦，你要去做这个，做这个。但是这些行为呢，是他们口中呢，他们说不出口的这种行为呢，所以把它称之为是罪。那在词义上面呢，是这样去做解释。那以意义来说的话呢，就是我们所谓的恶行，我们所谓的罪，或者说它能够引生苦的这些因呢，称之为是罪。那这是以意义上面来做解释。那以就是词句上面，就是字面上意思来做解释呢，就是这些诸圣先贤呢，他们说不出口的这种行为呢，称之为罪。 ད་བྱས་ཙང་འདི་རེད། ད་ཚུལ་ཁྲིམས་ཡང་དག་པར་བླངས་ནས་གནས་པར་འགྱུར་ཏེ། དེ་ཡང་བདག་འཆི་བའི་རྐྱེན་གྱིས་ངན་འགྲོར་ལྟུང་ན་སྟོང་ཉིད་ཀྱི་ལྟ་བ་རྒྱུན་ཆད་པར་འགྱུར་རོ་སྙམ་ནས་ངས་སྟོང་ཉིད་བསྒོམ་པ་དེ་རྒྱུན་ཆད་ས་རེད་བསམ་པ་རེད། ད་འདི་གི་ཐོག་ནས་ང་རང་ཚོ་བསམ་བློ་བཏང་ཡ་ལ་ང་རང་ཚོ་གི་ཉམས་ལེན་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་དཔེ་ཆའི་ལམ་རིམ་ནང་ལ་གསུངས་པ་ནང་བཞིན། ཆོས་དངོས་གནས་བྱས་པ་དེ་འཆི་བ་མི་རྟག་པ་དྲན་སོང་ན་ཆོས་བྱེད་ཡ་དྲན་གྱི་རེད། འཆི་བ་མི་རྟག་པ་མ་དྲན་ན་ཆོས་བྱེད་ཡ་དྲན་གྱི་མ་རེད་གསུང་གི་འདུག་བ། ཨོ་བྱས་ཙང་དེ་ཡིན་འདྲ་ཟེར། ང་རང་ཟེར་ན་ད་ང་རང་ཚོ་ད་རིང་གི་ཆོས་བྱེད་པ་དེ་ང་རང་ཚོ་ལ་ཡ་དེ་སྟོང་ཉིད་རྟོགས་པའི་ལྟ་བ་ལ་སྦྱར་བ་རེད་མ་གཏོགས། ཡིན་ཡང་དེ་ཨ་ནི་ང་རང་ཚོ་ཆོས་དགེ་བ་ག་འདྲས་བྱེད་ཡིན་ན་དེ་ནང་བཞིན་བསམ་བློ་བཏང་ཆོག་གི་རེད་པ། ང་རང་ཚོ་དཔེ་ཆ་ཅིག་བལྟས། ད་ང་ཚོ་གང་ག་གཞུང་ཆེན་སློབ་གཉེར་བྱེད་ཀྱི་ཡོད་རེད། གཞུང་ཆེན་མོ་ལ་སློབ་སྦྱོང་སྦྱང་གི་ཡོད་རེད། དེ་འདྲས་ཀྱི་དབུ་མ་འཇུག་པ་དང་ཨོ་ད་དེ་འདྲས་ཀྱི་དབུ་མའི་གི་སྟོང་ཉིད་ཀྱི་སྡེ་སྣོད་ཤེར་ཕྱིན་གྱི་མདོ་ལ་སྟོང་པ་ཉིད་སྟོན་པའི་གི་ཐོས་གཞུང་སྡེ་སྣོད་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་སྒོ་བསམ་བྱེད་ཡ་དེ་ང་རང་ཚོ་གི་ཉམས་ལེན་ལ་བྱས་ན། ད་ང་ཚོ་དེའི་གི་ཚུལ་ཁྲིམས་སྲུང་བའི་གི་གྲོགས་བྱེད་ཡ་ཅིག་རེད་སོང་། བྱས་ཙང་ང་རང་ཚོ་ཐབས་དང་རྒྱ་ཆེ་བ་གཉིས་དེ་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་གཅིག་ཕན་གཅིག་གྲོགས་བྱས་བྱས། རྒྱ་ཆེ་བའི་ལམ་གྱིས་ཟབ་མོ་སྟོང་པ་ཉིད་ལ་ཡ་ནི་ཉམས་སུ་ལེན་ཡ་ལ་ཉམས་ལེན་ལ་ཚུར་ཕན་ཐོགས་བྱས། ཚུར་འདྲེན་པ་བྱེད་པ་བྱས། ཚུར་སྐུལ་མ་བྱེད་པ་བྱས། ཟབ་མོ་སྟོང་པ་ཉིད་སྒོམ་པའི་ལམ་དེ་གིས་ཀྱང་རྒྱ་ཆེ་བའི་ལམ་ལ་འཇུག་པ་དེ་ལ་ཕན་ཐོགས་ཆེ་བ་བྱས། དེ་ཡིན་དུས་ད་ང་ཚོ་ག་རེ་རེད་ཟེར་ན་སྟོང་པ་ཉིད་སྒོམ་པའི་གི་སྟོང་ཉིད་ལ་ཐོས་བསམ་བྱེད་པའི་གོ་སྐབས་དེ་འདྲ་ཅིག་བྱུང་སོང་། ད་ང་ཚོ་སྐྱེ་བ་ཕྱི་མ་དེ་ཡང་ཡང་བསྐྱར་མགོ་ནས་སྟོང་པ་ཉིད་རྟོགས་པའི་གི་ལྟ་བ་དང་དེ་འདྲ་ལ་ཡ་སྦྱང་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ལ་ཡང་བསྐྱར་ཅིག་བསླབ་དགོས་ཀྱི་ཡོད་ན། ད་དུས་ཚོད་མང་པོ་ཞེ་པོ་ཅིག་འཕྲོ་བརླག་དང་དེ་ཡིན་གྱི་དུས། ད་ད་རིང་གི་ང་རང་ཚོ་གི་སྟོང་ཉིད་རྟོགས་པའི་ལྟ་བ་འདི་ཐོས་བསམ་སྒོམ་གསུམ་དང་གཞུང་ཆེན་ད་བྱམས་པ་དང་སྙིང་རྗེ་གི་ཉམས་ལེན་ག་འདྲས་ཅིག་བྱུང་པ་ཡིན་ན། དེ་འདྲའི་ཆོས་ཉམས་ལེན་བྱས་པ་དེ་སྐྱེ་བ་ཕྱི་མ་ལ་མུ་མཐུད་ནས་ཡང་སྣོན་པ་རྒྱབ་ཀྱི་རྒྱབ་ཀྱི་ཡར་འགྲོ་ཡ་འགྲོ་ཡ་ལ་བསམ་བློ་བཏང་བ་ལ། དང་པོ་ཉིད་ལ་ཡང་ང་རང་ཚོ་གི་ཨ་ནི་སྐྱེ་བ་ཕྱི་མ་དེ་ཡག་པོ་ཡོང་ཡག་གི་ཆེད་དུ་ཚུལ་ཁྲིམས་རང་དབང་མེད་པར་སྲུང་དགོས་ཀྱི་ཡོད་པ། ཚུལ་ཁྲིམས་མ་སྲུང་ན་ང་ཚོ་སྐྱེ་བ་ཕྱི་མ་ཡི་ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་དེ་འདྲ་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་སྐྱེ་མི་ཐུབ་ན་སྟོང་ཉིད་སྒོམ་ཡས་དེ་ཕར་བཞག་ནས་ཆོས་ཉམས་ལེན་ཡིན་ནའི་བྱེད་ཐུབ་ཀྱི་མ་རེད། ཨ་ནི་ཡང་ང་ཚོ་གི་ཚེ་འདི་ལ་བསགས་པའི་དགེ་རྩ་དང་གཞུང་ཆེན་སློབ་གཉེར་ལ་གཞུང་ལ་ཐོས་བསམ་བྱེད་པའི་གི་དགེ་རྩ་དང་བག་ཆགས་དེ་ཚོ་གང་ག་ཡང་མར་རྫོགས་ཀྱི་རྫོགས་ཀྱི་རྫོགས་ཀྱི་བྱས་བྱས་ཡང་བསྐྱར་མགོ་ནས་བསླབ་དགོས་ཀྱི་རེད། དེ་ཡིན་དུས་ང་ཚོས་ཀྱི་ཡིན་ན་ཡང་ཨོ་ད་དེའི་ཆེད་དུ་སྐྱེ་བ་ཕྱི་མ་དེ་གི་ཆེད་དུ་ང་ཚོ་ད་ལྟའི་ཡིན་ན་ཡང་ཡག་པོ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་འདྲ་པོ་ཅིག་དེ་ཡིན་ན་ནི་ད་ང་ཚོ་དུས་ཚོད་འཆི་བ་མི་རྟག་པ་བསམ་བློ་བཏང་པ་ཡིན་ན་ད་དུས་ཚོད་ཞེ་དྲག་ཡོད་མ་རེད། དེའི་ཚེ་འགའ་ཧུར་ཐག་པ་ད་ཨ་ནི་ཅིག་གི་ཆོས་ཉམས་ལེན་བྱེད་དགོས་ཀྱི་འདུག་ཨ་ནི་ཟབ་མོ་སྟོང་པ་ཉིད་ལ་ཡིན་ནའི་རེད། བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་དག་ལ་ཉམས་ལེན་ངེས་པར་དུ་འཇུག་དགོས་ཀྱི་འདུག་བསམ་པའི་གི་བསམ་བློ་ཅིག་སླེབས་ཐུབ་ཀྱི་རེད་བ། ཨོ། 那就是呢，这一段呢，该如何和我们的心續呢做一個結合呢，就是如果說我們真的在修持的時候呢，那看到這一段，就是彼作是念呢，我若犯戒，必以此而墮惡趣，自空見為之間斷，故能受戒守護不犯。那這邊呢，就其實說我們在修持任何法的時候呢，那都一定要去思維到死無常，因為你唯有思維了死無常之後呢，你才能夠生起心力呢，好好的去修法。因為死無常如果生不起來的時候呢，我們要真的如實的去修法呢，是非常的困難的。那這邊呢，就講到說，無論呢，像是我們是在這邊所講述的呢，是修習空性也好，或者說呢，我們修習任何像是慈心、悲心也好，或者說以我們現在來說，我們現在在學習這些大經大論，就是學習像是般若經和善顯密意書這些甚深空性的道理。那無論呢，我們是學習怎樣的法門的時候呢，那這些呢，全部都要用持戒呢來當做我們的助伴。也就是呢，我們真的在修行的時候呢，那透由就是廣大行的這些修持呢，它可以幫助我們呢去修持空性。那同樣呢，修持甚深道的這一些修行呢，它也能夠幫助我們，讓我們的廣大行的這一些功德呢不斷的增長。因為呢，我們無論說現在修獲得了哪樣子的功德，方便分的功德，或是智慧分的功德也好呢，如果說我們來生呢沒有辦法保持下去，來生呢要全部從頭開始呢，就是從頭開始聽聞，然後再重新開始呢，就是累積這些福德的話呢，那說實話呢是非常浪費時間的。所以我們最好的方式呢，就是能夠在我們來生的時候呢，無論說所修習的是空性的道理，或者說對於慈心跟悲心也好，那無論是廣行道的這一些功德，或者說甚深方便的功德呢，或者說智慧的功德呢，都能夠在來生呢，它能夠不斷的增長。那要讓它不斷增長呢，那第一個呢，你一定要獲得好的來生。因為呢，你如果沒有辦法獲得好的來生的話呢，你墮入惡趣的話，那就等於是說你墮入惡趣，然後不知道在惡趣待多久，然後又重新投生到善趣之後呢，你要再重新開始累積這些資糧，要再從頭開始。那所以要有好的來生呢，那第一個呢，就是一定要受持淨戒。那所以有了這些淨戒之後呢，那我們才能夠呢，在下一世呢，才能夠在這個今生的基礎之上呢，讓我們所有的這些功德呢，不斷不斷的增長。那要這樣子做呢，同樣的呢，一開始呢，就是要去思維死無常，因為你唯有思維死無常之後呢，你才能夠生起一個，因為不知道死什麼時候會到來，所以我現在呢，一定要花我全部的心力呢，好好的來修持佛法。那這個呢，就是不論說是修習空性也好，或是修習慈心、悲心也好呢，那這些都是共通的。 ཨོ་ད་དེ་འདྲ་རེད། དེ་ང་ཚོ་བླ་མ་དེ་ཚོ་དང་གཅིག་པ་འདྲ་འདུག་ཨ། ང་ཚོ་སྤྲུལ་པའི་སྐུ་བླ་མའི་གི་མིང་ཡོད་མཁན་ད་ང་ཚོ་གྲས་དེ་སྐྱིད་པོ་ད་སོ་སོ་དང་ང་དང་ང་འདྲ་བ་ཟེར་གི་ཡོད་ད། ཨོ་ད་སྤྱིར་བཏང་བླ་མ་གཞན་ལ་ཡོད་ཞུ་ཡས་གལ་ཡོད་མ་རེད། ང་དང་ང་འདྲ་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཅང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 ་ད་དངོས་གནས་མིང་འདྲ་པོ་ཅིག་ཡོད་ཅིག་ད་ཅིག་དངོས་གནས་ད་སྐུ་གོང་མའི་ཡང་སྲིད་དངོས་གནས་དེ་ཡིན་པ་ཡིན་ན་ངས་ནི་ཧ་གོ་མི་འདུག་བ། བྱས་ཙང་ད་ཡང་སྲིད་དངོས་གནས་ཡིན་པ་ཡིན་ན་དང་པོ་ནས་བསླབ་མི་དགོས་པ་མང་ཙམ་ཅིག་ཤེས་ཐུབ་ཡ་ཅིག་ཡོད་པ་ཡིན་ན་ཁོ་ལོ་མང་པོ་ཅིག་སློབ་སྦྱོང་དུས་ཚོད་ཡང་འགོ་ནས་ཀ་ཁ་ལ་ཡང་ཀ་ཁ་འདི་མ་ཤེས་པ་བྱས་ངས་ད་ཟེར་གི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 ་ཡོང་བྱས། དེ་ལ་ཡང་དཀའ་ལས་བརྒྱབ་ནས་བརྒྱབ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 ་ནས་ཡང་ཡོང་ཡང་གཞི་ནས་ག་རེ་ཟེར་དགོས་རེད། དཀའ་ལས་བརྒྱབ་བྱས་དེ་འདྲ་ཡོང་གི་འདུག་བ། ག་རེ་ཟེར་དགོས་རེད་ད། དཔེ་དེ་གཞི་ནས་ཀ་ཁ་བསླབ་བྱས་ད་དེ་འདྲའི་མོ་བ་ཅིག་ཅིག་མ་ཅིག་དེ་འདྲའི་གི་གང་ཟག་བསམ་གྱིས་མི་ཁྱབ་པ་ཡིན་ན་དངོས་གནས་དང་བ་དང་དད་པ་སྐྱེ་ས་ཁོ་ཅིག་གི་སྐྱེ་དུས་ནས་གང་ལ་ཐུགས་རིག་ཡག་པོ་གང་ལ་གང་འཚམ་ཕྱག་དཔེ་དང་གང་ཅིའི་ཐོག་ནས་དཔེ་དེ་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་ལོ་འདིའི་གི་ཐོག་ནས་ཨ་ནི་ཡང་མ་འོངས་པ་སེམས་ཅན་གྱི་འགྲོ་དོན་ཡིན་ནའི་མཛད་ཡག་གི་གོ་སྐབས་མང་པོ་ཡོད་རེད་པ། ཨོ་ད་དེ་འདྲས་རེད། སྤྱིར་བཏང་ང་རང་ཚོ་བླ་མ་ད་ཅིག་གི་བསམ་གྱིས་མི་ཁྱབ་པ་དེ་འདྲའི་དགུང་ལོ་གཞོན་གཞོན་དེ་འདྲས་ལ་ཡང་ཨ་ནི་དགོངས་པ་རྫོགས་པ་དང་དེ་འདྲས་བྱུང་དུས་ཨ་ནི་ཕངས་པོ་གནང་གི་འདུག་བ། ད་ང་རང་མི་ཚེ་ནང་ཉམས་མྱོང་བྱས་ན་ང་རང་གི་སོ་སོ་གི་རྒན་ལགས་དེ་ཚོ་གི་ཅིག་ཐུགས་ལ་ཡ་ཨ་ཙི་ད་འདོད་ཏོག་ཙམ་བཞུགས་པ་ཡིན་ན་ཨ་ནི་སེམས་ཅན་དང་སྟོན་པ་དང་འགྲོ་བ་ལ་ཕན་ཐོགས་ཆེན་པོ་བྱེད་ཐུབ་ཡ་ཅིག་ཡོད་རེད་དེ། ད་དེ་ཡང་ཡང་བྱེད་མ་ཐུབ་པ་ཡང་ཡང་གཞི་ནས་ཕེབས་ནས་ཨ་ནི་སྐུ་མཉེལ་པོ་དང་ད་དཀའ་ལས་ཞེ་པོ་ཡོད་རེད་པ། ད་ཨོ་ད་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འདི་ནང་བཞིན་ཅིག་དེའི་གི་ཚོད་དེ་དུས་ཚོད་མང་པོ་ཅིག་ཨ་ནི་རང་བཞིན་གྱི་ཉམས་ལེན་དང་ག་རེ་ཡིན་ནའི་ད་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོང་གི་རེད་པ། ད་ང་ཚོ་ད་ང་དེ་ང་འདྲ་པོ་དེ་འདྲ་གང་ཟག་ཕལ་པ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཅིག་ག་རེ་ཟེར་ཡང་སྲིད་དངོས་གནས་ཡིན་མིན་དེ་མི་ཤེས། ཡིན་པའི་དབང་དུ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་དཀའ་ལས་མང་པོ་བརྒྱབ་བྱས་ཨ་ནི་ད་ཅིག་མང་པོ་ཁྱབ་དགོས་ཀྱི་འདུག་བ། ཨ་ནི་དང་པོ་སླེབས་ནས་ག་གེ་ཅིག་ཤེས་ཀྱི་མི་འདུག་བ། ཀ་ངོ་ཤེས་ཀྱི་མི་འདུག་ཁ་ཡང་ངོ་ཤེས་ཀྱི་མི་འདུག་ཨ་ནི་དཔེ་མི་སྲིད་པའི་དཀའ་ལས་རེད་འདུག་བ། འོ་བྱས་ཙང་དེ་འདྲ་རེད། ད་དེ་འདྲའི་རྒྱག་མི་དགོས་ཡ་ཅིག་བྱུང་ན་ཡག་པོ་འདུག་བ། 那其实看到这一段呢，就会想到说呢，就是像我这样子的，就是有一些就是有转世喇嘛的这种头衔的呢，那当然是说以我自己来说，那当然是有一些很不可思议的这些证量师父也是有的，但是以我这种就是有转世头衔的这种喇嘛来说的话呢，那其实也是一样的。虽然说有一个转世喇嘛，那也不知道说是不是真的就是我前世的那个转世，那也不晓得。那如果以是的，就算是好了，那就算是呢，我真的是我前世的转世的话呢，那其实今世的时候呢，也是学得非常的辛苦。一开始出生的时候呢，也是什么都不会，也是从头开始呢，就是从嘎哈嘎啊，就像我们学中文从ㄅㄆㄇㄈ呢开始学习一样。那学呢又学不好，学不会，然后也就是边学呢边被揍，然后呢学得很辛苦。那学到现在呢，就是花了这么多年的时间呢，然后才慢慢的呢，好像有稍微了解一点点。但是呢，如果说我们真的能够像这里所说的呢，就是我们不用从头开始，那当然是有一些很不可思议的这些善知识跟上师。那我们看到这些上师呢跟善知识的时候呢，那同样的呢，就是如果说我们看到有一些年轻的这些仁波切，或者说一些老师呢，他们往生或是圆寂的时候呢，那我们看到的时候，我们自然内心呢会觉得就是觉得很可惜，觉得说他们怎么这么年轻就走了？他们要是能够多住世几年的话，肯定能够利益圣教，肯定能够利益到更多的有情。那我们自己不由自主呢，都会升起这样的心。为什么呢？因为我们知道说，当一个具量的上师离开之后呢，那他再从头再转世，再从头开始的时候，又要再花很长的时间。那当然有这些特殊的这些证量师父，但是就是以我来说呢，就是虽然说呢，就是有一个转世的头衔，但是呢，也不知道说是不是真的是。那如果说就算真的是好了，但是也是学得非常的辛苦。所以呢，如果说真的能像经典所讲的这一些呢，就是我们来生呢，可以直接在今生所学的基础之上呢，然后快速的呢，就能够理解到过去生所学的，然后在此之上，我们今生能够学的，或者说能够为圣教付出的利益呢，那就更大。 འོ་ད་དེ་འདྲ་རེད། ང་ད་འདྲ་པོ་སོ་སོ་འདྲ་པོ་ཅིག་ཡིན་ན་སྐྱེ་བ་ལ་རང་དབང་ཐོབ་པ་ནི་མ་རེད། འོ་ད་དེ་ནས་དཔེ་འདི་ཅིག་གང་ཟག་ཁྱད་པར་བ་དངོས་གནས་བསླབ་མི་དགོས་པ་བཤད་རྒྱུ་ནི་མ་རེད། ཡང་ཁ་ཅིག་བསླབ་དགོས་པ་བཤད་པ་གང་ཞིག་ལ་ཡང་ཨ་ནི་བསླབ་དགོས་པ་གང་ཞིག་ལ་བསླབ་པ་གང་བསླབ་པ་དེ་གིས་ཇི་ལྟ་བ་བཞིན་དུ་ཤེས་མཁན་ཅིག་ཡོད་རེད། དེ་ཡང་ནི་མ་རེད། ད་དཔེ་ཅིག་གི་རྒན་མེད་ན་རྒན་རིན་པོ་ཆེ་མེད་པ་ཡིན་ན་ཨ་ནི་ད་ང་ཁའི་སྐུ་ཅིག་མ་ཡོང་ངེས་དེ་རེད། ཨ་ནི་ད་ལྟ་ཅིག་མ་ཅིག་ཁ་ནས་ཅིག་ཁ་བདེ་པོ་ཅིག་མ་བཤད་དེ་ཡ་དེ་ཚོ་གང་ག་རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ད་ང་རེ་གི་ཁོ་རང་གི་མི་གི་རང་བཞིན་ལ་བལྟས་ན་ཁའི་སྐུ་ཅིག་ད་འཇོན་ཡ་མེད་མཁན་ཁའི་སྐུ་ཅིག་ཐེབས་ཆག་ཐེབས་ཆག་ཅིག་རེད། ཁོ་རང་བཞིན་གྱིས་དཔེ་དེ་གཡས་སྐྱོར་གཡོན་སྐྱོར་བྱས་ནས་ང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ན་མེ་ཏོག་བཏབ་གི་འདུག་མེ་ཏོག་བཏབ་དུས་མེ་ཏོག་ཡར་མར་བཏབ་ཡོང་དུས་མར་རིལ་མར་རིལ་དུས་ཁོ་རྒྱུག་པ་གཅིག་མེ་ཏོག་ཡག་པོ་འདྲ་པོ་ཅིག་ཡིན་ན་ཁོ་ལ་རྒྱུག་པ་གཡས་གཡོན་ལ་རྒྱུག་པ་རྒྱུག་ནས་དགོས་ཀྱི་མི་འདུག་བ། ཁོ་མར་རིལ་ཡ་བྱས་དུས་རྒྱུག་པ་དགོས་ཀྱི་མི་འདུག་བ། དཔེ་ཧྲང་ཧྲང་ཡག་པོ་བསྡད་ཀྱི་འདུག་བ། ད་མེ་ཏོག་ཁ་ཤས་ཤིག་འདུག་བ། ད་གཡས་ལ་རྒྱུག་པ་གཅིག་ཡོད་ནའི་མི་འགྲིག་དེ་ལ་ཐག་པ་བཏགས་ན་ཡང་གཡོན་ལ་རིལ་འགྲོ་མཁན་འདྲ། ཡང་གཡོན་ལ་རྒྱུག་པ་ཞིག་བཏགས་ནའི་མི་འགྲིག་མདུན་ལ་རྒྱུག་པ་ཞིག་རྒྱབ་ལ་རྒྱུག་པ་ཞིག་མེ་ཏོག་པ་རིལ་འགྲོ་མཁན་ཞིག་འདུག་བ། འོ་དེ་འདྲ་པོ་རེད། ང་འདྲ་པོ་ཅིག་ཡིན་ན། འོ་ད་རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་རེད། ཨ་ནི་དེའི་སྒང་ལ་ཡང་ཨ་ཅིག་སོ་སོ་གི་འཛིན་གྲྭ་གཅིག་པ། འོ་ད་འཛིན་གྲྭ་གཅིག་པ་དེ་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཅིག་དཔེ་ཆ་མ་ཤེས་པ་དང་ཨ་ནི་དེ་འདྲའི་གི་དཔེ་མི་སྲིད་པའི་ཁོ་རང་ཚོ་གི་གཅིག་གིས་གཅིག་ལ་རོགས་པ་བྱས་བྱས་ཧ་ལས་པའི་བཀའ་དྲིན་ཆེན་པོ། ཨ་ནི་རྒན་ལགས་ད་དཔེ་ཧ་ལས་པའི་གི་རྒན་རིན་པོ་ཆེ་གིས་ད་ངའི་དོན་དུ་དཔེ་སྲོག་བློས་བཏང་པ་འདྲ་པོ་ཅིག་ད་གཞན་གྱི་དོན་དུ་སྲོག་བློས་བཏང་པ་འདྲ་པོ་ཅིག་འོ་དེ་འདྲ་ཅིག་ཆགས་ཡོད་རེད། ཨ་ནི་ང་ལ་མིང་བླ་མའི་མིང་ཅིག་ཡོད་པ་ཡིན་ཙང་རྒན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་གི་རེད་ཟེར་ན། སྤྱིར་བཏང་རྒན་རིན་པོ་ཆེ་གིས་བཀའ་སློབ་གནང་ཡ་དེ་དེ་འདྲ་ཅིག་གནང་གི་རེད། སྤྱིར་བཏང་གང་ཟག་སུ་དང་སུ་ཡིན་ན་ཁྱད་པར་གང་ཡང་ཡོད་མ་རེད། བླ་མ་གཅིག་གི་མིང་ཡོད་པ་དང་བླ་མ་ལ་མེད་མཁན་གཅིག་གི་མིང་ཡོད་པ། ཁྱེད་རང་ལ་བླ་མ་གཅིག་གི་མིང་ཡོད་རེད། བླ་མ་གཅིག་གི་མིང་ལེན་ཡོང་དུས་ད་ཁྱེད་རང་གི་རྒྱབ་ལོགས་ལ་སྤྲེའུ་གི་ལུང་པ་དང་དེ་འདྲའི་གི་མི་མང་འདྲ་པོ་ཅིག་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཁྱེད་རང་གི་གདོང་པ་ལ་ལྟ་བསྡད་ཡོད་རེད། བྱས་ཙང་ད་ཁྱེད་རང་གི་ལས་ཀ་ཅིག་གོ་ལོག་བརྫིས་པ་ཡིན་ན་མི་མང་མང་པོ་ཅིག་གཡང་ལ་ཁྲིད་པ་དང་གཅིག་པ་རེད། དེ་དུས་ཁྱེད་རང་ལ་ལྷག་པར་དུ་འགན་ཡོད་རེད། བྱས་ཙང་ཁྱེད་རང་གིས་ཡག་པོ་ཧུར་ཐག་པ་དང་བྱེད་དགོས་ཀྱི་རེད། བྱས་ཙང་ཁྱེད་རང་གིས་མི་གཅིག་གིས་བྱས་པ་དང་ཨ་ནི་རྒན་ཁོ་རང་ཚོ་རྒན་རིན་པོ་ཆེ་དེ་ཚོ་ཡིན་ན་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་རྒན་ཁོ་རང་ཚོ་ང་ཚོ་མི་10་ཡོད་པ་དང་བླ་མ་གཅིག་གི་མིང་ཡོད་པ་གཉིས་བྱས་ན་བླ་མ་གཅིག་གི་མིང་ཡོད་པ་གཅིག་གིས་སློབ་སྦྱོང་ཡག་པོ་ཅིག་སྦྱངས་དཔེ་ཆ་ཡག་པོ་ཅིག་ལྟ་ཐུབ་ན། ཨོ་ད་འདི་གི་ཕན་ཐོགས་ཆེ་ཡོད་རེད་ཟེར་བྱས་རྒན་གྱིས་དེའི་གི་ཆེད་ནས་ད་དཔེ་ངའི་གི་ཆེད་དུ་ད་དཔེ་ལུས་སྲོག་ལོངས་སྤྱོད་དང་བཅས་པ་ད་ག་རེ་ཡིན་ནའི་ཕར་བློས་བཏང་ནས་བཏང་གནང་མཁན་ཅིག་རེད། དེ་ལ་བལྟས་ནས་ང་ལ་རྒན་ལ་ཁོ་རང་ལ་ག་རེ་ཁོ་ཅིག་ལྟ་ས་ཐུབ་ས་ཕན་ཐོགས་ས་གང་ཡང་ཡོད་མ་རེད། ཁེ་བཟང་འདྲ་བོ་ཅིག་ཡིན་ན་ངའི་ཆེད་དུ་རེད་བ། དེ་ལྟ་བུ་དེ་ལ་ལྟ་ན་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་དངོས་གནས་རེད་འདུག་བ་བསམ་བསམ་འདྲ་བོ་ཅིག་བླ་མ་ཁོང་རྣམ་པ་ཚོ་ཡིན་ནའི་ཅིག་དངོས་གནས་བྱང་ཆུབ་སེམས་དཔའི་སྤྱོད་པ་ཅིག་གཞན་གྱི་དོན་དུ་དེ་འདྲའི་བློས་བཏང་བ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་བ། 那以我自己来说的话呢，就是我并不是那一种，就是虽然有一个转世的头衔呢，但是并不是那一种一出生呢就是什么都会的这一种。那也不是呢，就是是要透由学习，那学习也分为很多种，就是有一些呢，它是一学呢就能够完全了知的这一种。但是以我自己来说呢，我也不是属于这种类型的，就是我这一生呢，要是没有我的善知识在的话呢，没有我的上师在的话呢，我就大概什么都不是。我现在呢，能够坐在这边呢，就是讲述一些佛法呢，全部都是我上师的恩德。如果没有上师的话呢，我可能真的什么都不是。因为我们知道说呢，就是有一些我们在种花的时候呢，有一些很好的花，就是你种下去之后呢，它自然而然呢就长得非常的挺直，你完全呢不需要特别的去照顾它。但是有一些花呢，就是你种下去之后呢，它会东倒西歪，所以你要在它右边呢又插一根木棍呢，然后把它撑住。但是呢，你木棍插在右边的时候呢，它又往左边倒，所以又变成说你左边呢要再插一根木棍，就它的四周都要插上木棍呢，才能够让这一朵花呢，就是往上呢生长。那我就如同呢是这个样子，就是能够有现在目前看起来的这种成就呢，完全呢都是上师的恩德，还有说像我同班的这些同学，同班同学对我的恩德呢也是非常的大，因为我们透由彼此呢，就是来讨论这些佛法呢，然后对于佛法呢能够更为的理解。那除了同学之外呢，那对我恩德最大的呢，那就是我的善知识，我的上师。那我的上师呢，他基本呢是为了我，等于是放弃了其他的一切，他专门呢就是为了教我，然后而放弃了其他的东西。那我的上师呢，还有特别呢，就是给我一个教诫，就是说，虽然说呢，你们就是是所谓的转世的仁波切，但是一般来说呢，虽然说无论是转世仁波切或是一般人来说呢，都是没有差别的。但是差别在于什么呢？就是你有了一个转世的仁波切的这个头衔之后呢，那你的所作所为呢，并不是仅仅只代表的一个你自己一个人，你的所作所为呢，你是代表的你们支乌那个地区呢所有的人员。你只要做了一些不好的行为的时候呢，那等于那边所有人呢都是看你的脸色。你要是做一点不好的行为，有些不好的名声产出，不好的名声出现的时候呢，那等于是你们那个地区所有的人呢，把你们那地区所有人的这些金钱呢，全部都抢走一样。所以你自己呢，要有这个责任，因为呢，你就具备了上师的这个名称，你具备转世喇嘛的这个名称。虽然说我们都是人，都是一样的，但是因为呢，你有一个转世喇嘛的这个头衔的缘故呢，所以我们10个人所加起来做的事情呢，比不上你一个人呢去做的这些事情。所以你一定要好好的呢，尽你的行为呢，尽你自己的所能呢，好好的去做。那我的老师呢，他也真的是为了我呢，就是付出了一切。那看着这个上师的行为呢，我真的内心呢是真实的生起，这个真的呢就是所谓菩萨的行仪呢，就是这个样子，就是如是的不可思议。他并没有为他自己做任何事情，他的所作所为呢，就是为了栽培我。 བྱས་ཙང་དེ་ཡིན་དུས་སོ་སོ་ནམ་རྒྱུན་ད་ཉོན་མོངས་མངོན་དུ་གྱུར་ཡིན་དུས་ད་ང་སེ་སྐྱ་རིན་པོ་ཆེ་ཡིན་བསམ་པའི་སྐུ་གོང་མ་དེ་སེ་སྐྱ་རིན་པོ་ཆེ་ཟེར་གྱི་ཡོད་རེད། སེ་སྐྱ་རིན་པོ་ཆེ་ཡིན་བསམ་པའི་གི་བསམ་བློ་ང་རྒྱལ་ཉོན་མོངས་དང་བྲལ་ཡིན་དུས་སླེབས་ཡོང་གི་འདུག་བ། ད་དངོས་གནས་མཚམས་མཚམས་བསམ་བློ་བཏང་ཡོང་དུས་ངས་ལབ་ཀྱི་ཡོད། ང་སེ་སྐྱ་རིན་པོ་ཆེ་གི་རྐུབ་བཀྱག་སྒང་ལ་བསྡད་ཡོད་རེད་མ་གཏོགས་ང་སེ་སྐྱ་རིན་པོ་ཆེ་དངོས་གནས་དེ་མ་རེད་ད། དངོས་གནས་ངས་ད་ལབ་ཀྱི་ཡོད། བྱས་ཙང་ཁྱོད་རིན་པོ་ཆེ་དངོས་གནས་དེ་ག་འདྲས་དེ་རེད་ཟེར་ན། ང་རིན་པོ་ཆེ་དངོས་གནས་དེ་ག་དུས་ཆགས་རེད། ང་ཤི་ཁ་ལ་ཁ་དེ་ལ་ངས་ད་ཅིག་གི་ཆོས་གོས་རྣམ་གསུམ་གྱི་གྲྭ་ཆས་དེ་གོན་བྱས། ཨ་ནི་ཅིག་མི་སེམས་ཅན་ལ་འགྲོ་འདོད་ཅིག་བསྟན་པ་དང་སེམས་ཅན་ལ་ཕན་ཐོགས་འདྲ་བོ་ཅིག་ག་ལ་གང་འཚམ་ཅིག་བྱེད་ཐུབ་པ་དུས་ཚོད་ཅིག་ཆགས་སོང་ན། ད་དངོས་གནས་དེ་ང་དེ་ཡིན་གྱི་རེད། དེ་བར་དུ་ང་ད་ལྟ་རྐུབ་བཀྱག་སྒང་ལ་བསྡད་ཡོད་བསམ་པའི་འདྲ་བོ་ཅིག་རེད། ཁོ་རྐུབ་བཀྱག་སྒང་ལ་བཤད་དུས་མི་ང་ཚོ་ག་ས་སྲིད་དོན་དང་དེ་འདྲས་ཀྱི་རྐུབ་བཀྱག་དེ་འདྲས་འགོ་ཁྲིད་ཀྱི་རྐུབ་བཀྱག་དང་འགོ་ཁྲིད་རྐུབ་བཀྱག་དེ་ཁོ་བརྗེ་པོ་རྒྱག་གི་ཡོང་གི་རེད་བ། ཁོ་མི་བསོད་ནམས་བཟང་པོ་ཅིག་དང་བསོད་ནམས་ཡག་པོ་ཅིག་ཡོད་པ་དང་ཨ་ནི་ཡང་ཅིག་ཡོང་ནི་ཁོ་རྐུབ་བཀྱག་སྒང་ལ་མི་འདྲ་མི་འདྲ་སླེབས་ཀྱི་རེད་བ། ཨོ་དེ་ནང་བཞིན་བྱས་བྱས། དེ་ཡིན་དུས་དེ་འདྲའི་འདྲ་ཅིག་རེད། ད་མིང་འདྲ་བོ་ཅིག་འཁྱེར་ཡོད་རེད་བ། ད་མིང་འདི་འཁྱེར་ཡོད་དུས་ད་ངས་ཀྱི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཟེར་དགོས་རེད་བ། འོ་ད་ཅིག་གི་སོ་སོ་གི་དཔེ་ཆ་ལྟ་ཡ་དེ་ལྷག་པར་དུ་དཔེ་ཆ་ལྟ་ཡ་དེ་རྒན་རང་གི་ཐུགས་རྗེ་བཀའ་དྲིན་རེད། ངས་ཁྱེད་རང་ཚོ་ལ་སྒྲུང་སྙན་པོ་ཅིག་བཤད་ན། ཨ་ནི་ང་ཆོས་ར་ལ་འགྲོ་བའི་སྐབས་སུ་ཡིན་ནའི་རྒན་ཆོས་ར་ལ་གཟིགས་ག་ཕེབས་ཀྱི་རེད། ད་ཁོ་ཆོས་ར་ཏག་ཏག་ལ་རྩོད་པ་རྩོད་ཀྱི་འདུག་རྩོད་ཀྱི་མི་འདུག་པས། འོ་ད་དེ་འདྲའི་གི་དཔེ་མི་སྲིད་པའི་གི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་དཀའ་ལས་རྒྱག་གི་རེད། ཨ་ནི་ཆོས་ར་ལ་ཡ་རྩོད་པ་རྩོད་ཡ་ད་དེ་ཚོ་གང་ག་དཔེ་ང་རང་རང་ལ་དཔེ་འགན་ཞེ་པོ་ཅིག་འཁྱེར་གི་རེད། གཞན་སྤྱི་བཏང་ནང་བཞིན་ཡིན་ན་འགན་འཁྱེར་མ་འཁྱེར་རྒན་ཁོ་རང་ཆོས་ར་ལ་ཕེབས་མ་ཕེབས་སོ་སོ་དེ་རེད། དེ་ཡིན་ནའི་རྒན་ང་ཚོའི་འཛིན་གྲྭ་དང་ད་རྒན་ལ་དགེ་ཕྲུག་ཁ་མེད་མེད་མེད་200 300ཡོད་རེད། ད་300 300ཡོད་ཀྱི་རེད། 300། ཨོ་ད་ཕལ་ཆེར་རྒན་པ་དང་རྒན་ཤོས་ཚང་མ་བརྩིས་པ་ཡིན་ན་ཨོ་དེ་ནི་དཔེ་དེ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ལྷག་པར་དུ་རྒན་ལགས་ཀྱི་དཔེ་ཆ་ཁྲིད་ཡ་དང་དེའི་ནང་ལྷག་པར་དུ་རྒན་ལགས་ཀྱི་ལེགས་བཤད་སྙིང་པོ་ལ་ཞེ་པོ་ཅིག་དམིགས་བསལ་གནང་གི་རེད། ཨ་ནི་དེ་འདྲའི་རྐྱེན་པས་ཡང་སོ་སོ་ཡིན་ནའི་དེ་དགའ་པོ་འདྲ་པོ་ཅིག་དཔེ་ཆ་ལྟ་ཡ་ལ་དགའ་པོ། ཨ་ནི་ཅིག་རྟགས་གསལ་བཏང་ཡ་དང་དེ་ཚོ་ལ་ཡང་ཅིག་སེམས་ནང་ལ་དགའ་པོ་འདྲ། དེ་དང་པོ་ད་མིའི་ལད་ཟློས་འདྲ་པོ་ཅིག་རྐྱང་རྐྱང་བྱས་ནས་འགྲོ་བྱས། དེ་ནས་ཡང་ཅིག་ལྟ་འདོད་འདྲ་པོ་ཅིག་ཤུགས་ཆེན་པོ་ཅིག་ག་ལེ་ག་ལེ་ཡོང་གི་འདུག་མ་གཏོགས་ཧབ་དེ་ག་ལ་དང་པོ་ཉིད་ནས་ཡོང་ཡ་དེ་ཁག་པོ་ཞེ་པོ་འདུག་བ། འོ་ད་དེ་འདྲ་རེད། ཨ་ནི་དཔེ་ཆ་ཟེར་མཁན་དེ་ལྟ་ཡོང་དུས་དང་པོ་ལྟ་ཡོང་དུས་ཤེས་ཡོང་བསམ་པ་འདྲ་པོ་ཅིག་ལས་ང་རྒྱལ་ཅིག་སྐྱེ་གི་རེད། དེ་ཡིན་ན་ཡང་དཔེ་ཆ་དེ་ངས་དེ་ལྟ་ལྟ་ནས་ཐེངས་དང་པོ་ལྟ་གཉིས་པ་ལྟ་གསུམ་པ་ལྟ་དུས་གཞི་ནས་ངས་སྔས་མ་དང་པོ་དཔེ་ཆ་ལྟ་ཡོང་དུས་ང་ཞེ་པོ་ཅིག་ཤེས་ཡོད་བསམ་བསམ་དེ་ཨ་ནི་སེམས་ནང་ལ་ག་རེ་མེད་ང་རྒྱལ་དེ་ཆུང་རུ་འགྲོ་གི་རེད། ད་ཨོ་ད་ངས་སྔས་མ་ང་ཤེས་ཀྱི་ཡོད་བསམ་པའི་དེ་ཤེས་མི་འདུག་བ་བསམ་བསམ་འདྲ་པོ་ཅིག་སེམས་ལ་དེ་འདི་སླེབས་ཀྱི་རེད། དེ་རྗེས་མ་མ་གཏོགས་སླེབས་ཀྱི་མ་རེད། དེ་དངོས་གནས་དཔེ་ཆ་ལྟ་ནས་ག་རོ་ཅིག་འགྲོ་ཚར་ནས་མ་གཏོགས་དེ་སླེབས་ཀྱི་མ་རེད། དང་པོ་ང་ཚོ་དཔེ་ཆ་ལྟ་བ་དང་ལམ་སང་ཁོ་རང་དཔེ་ཆ་ཤེས་ཡོད་བསམ་པའི་བསམ་བློ་སླེབས་ཀྱི་མ་རེད་ལ། དེ་དཔེ་ཆ་ཤེས་ཡོད་ཤེས་མེད་བསམ་པའི་བསམ་བློ་དེ་སླེབས་ཀྱི་མ་རེད། དང་པོ་ཤེས་མེད་བསམ་པ་དེ་སླེབས་ཡོང་དུས་བསམ་པ་དེ་དངོས་གནས་རེད་ཡོད་མ་རེད། དཔེ་ཆ་ག་རོ་ལྟ་ཡོད་མ་རེད། ལྟ་མེད་པས། ད་དཔེ་ཆ་དངོས་གནས་མར་ག་རོ་ལྟ་ནས་མར་ལྟ་ལྟ་ལྟ་ནས་ཐེངས་གཅིག་འདྲ་པོ་ཅིག་ཡིན་ནས་ང་འདྲ་པོ་ཅིག་ཡིན་པའི་ཆ་བཞག་ན་ལེགས་བཤད་སྙིང་པོ་འདྲ་པོ་ཅིག་ནས་ལེགས་བཤད་སྙིང་པོ་ཚར་ཕལ་ཆེར་དྲང་ངེས་ཀྱི་སེམས་ཙམ་གྱི་སྐོར་འདི་ཕལ་ཆེར་ཚར་དྲུག་བདུན་ཁྲིད་མྱོང་། མི་ལ་ཕར་ཀློག་མྱོང་། ཡིན་ནའི་མི་ཁྲིད་དང་པོ་ཁྲིད་ནས་དུས་དང་པོ་ཀློག་པའི་སྐབས་སུ་ཨོ་ད་ངས་ད་ལེགས་བཤད་སྙིང་པོ་སེམས་ཙམ་པ་དེ་ངས་ཁྲིད་ཐུབ་ཀྱི་འདུག་བ་བསམ་གི། ལེགས་བཤད་སྙིང་པོ་ངས་ཁྲིད་ཐུབ་ཀྱི་འདུག་བ་བསམ་པའི་སེམས་ནང་ལ་ང་རྒྱལ་དང་འདྲ་པོ་དང་དེ་སླེབས་ཡོང་གི་འདུག་བ། ཨོ་ད་ལེགས་བཤད་སྙིང་པོ་ད་ངས་ཁྲིད་འདུག་ད་ལེགས་བཤད་སྙིང་པོ་ད་གཞུང་དྲག་པོ་ཡིན་ཟེར་གྱི་ཡོད་རེད། ད་དེ་ད་ངས་ཁྲིད་ཐུབ་པ་ཆགས་སོང་ཨ་བསམ་བསམ་འདྲ་པོ་ཅིག་ད་གཙོ་བོ་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན་རེད་དེ་ཡོད་རེད། ཡིན་ནའི་དེ་ད་ཡིན་ནའི་ཐེངས་གཉིས་ཁྲིད་གསུམ་ཁྲིད་བཞི་ཁྲིད་དུས་ད་ནི་གོ་བ་ནི་མ་སོང་ན་སྔས་མ་གི་གོ་བ་དེ་དཔེ་སླ་པོ་ཞེ་པོ་ཅིག་གཞུང་གི་གོ་བ་རག་ཡ་དེ་དཔེ་ཅིག་གཡམ་གཡམ་འདྲ་པོ་ཅིག་གང་མ་གཏོགས་མེད་དེ་ངས་འདྲ་པོ་ཅིག་དེ་ནས་མ་ཐེངས་གཅིག་ཁྲིད་གཉིས་ཁྲིད་དུས་ད་དང་པོ་ལྟ་ཡ་དེ་ཁོང་ཏག་ཏག་ཅིག་ཤེས་མི་འདུག་བ་བསམ་པའི་བསམ་བློ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་ཡོང་གི་འདུག་བ། བྱས་ཙང་དེའི་གི་ཐོག་ནས་ང་རང་ཚོ་དཔེ་ཆ་ལྟ་ཡ་དང་དེ་ཚོ་ང་འདྲ་པོ་ཅིག་ཡིན་ན་ཧ་ལས་པའི་རྒན་གྱི་དཔེ་ཆ་བཀའ་དྲིན་ཆེན་པོ་རེད། ངས་དེ་ནས་མར་ཀློག་ཡ་དེ་ཚོ་གང་ག་བཀའ་དྲིན་རྒན་བཀའ་དྲིན་ཆེན་པོ་རེད། རྒན་གྱི་བཀའ་དྲིན་ལ་བརྟེན་ནས་རེད་མ་གཏོགས་ང་ཁའི་དགུ་ཅིག་ཡོད་མ་རེད། ཁའི་དགུ་ཅིག་ཨ་ནི་འདི་ཡོད་མ་རེད། ངེད་ཀྱི་གཤིས་ཀ་ལ་ཡང་ཡོད་མ་རེད། ང་ལ་བག་ཆགས་ཡང་ཡོད་མ་རེད། ངེད་ཀྱི་རྒྱུད་ལ་དེ་འདྲའི་གི་ས་བོན་ཙམ་ཅིག་གི་རང་སྟོབས་ཀྱི་སྐྱེ་སྟོབས་ཀྱི་ནུས་པ་ཟེར་ཡ་དེ་ཅི་ཡང་ཡོད་མ་རེད། ད་དེ་གཙོ་བོ་རྒན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ང་རང་གི་དཔེ་ཆ་ཁྲིད་ས་གི་དགེ་རྒན་གཅིག་མ་ཞིག་ཡོད་མ་རེད། རྒན་རིན་པོ་ཆེ་ཁོ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སྔགས་ཁྲིད་དུས་ང་རྒན་ཁ་ཤས་ཅིག་བསྟེན་པ་རེད་བ། ཨ་ནི་གསུང་ཆོས་ཞུ་དུས་བླ་མ་མང་པོ་ཅིག་བསྟེན་དགོས་རེད་བ། ཡིན་ནའི་ང་རའི་རང་གི་ད་ཅིག་ཕ་མ་ལྟ་བུ་གི་བདག་པོ་རྒྱབ་བྱས་དཀའ་ལས་རྒྱབ་མཁན་ཧ་ལས་པའི་ང་འདྲ་པོ་ཅིག་ཡིན་པ་ཡིན་ནའི་ངེད་ཀྱི་རྒན་ལགས་ཀྱིས་ཟ་ཡ་ཅིག་ཡོད་པ་ཡིན་ནའི་ང་ལ་ཡག་ག་སྤྲད་ཀྱི་རེད། ཆུང་ཆུང་སྐབས་དུས་ཆུང་ཆུང་སྐབས་དུས་དཔེ་མི་སྲིད་པའི་འཚོ་བ་སྐྱོ་པོ་རེད། དེ་ཡིན་དུས་ཅིག་ཟ་ཡ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཡག་ག་དེ་ང་ལ་སྤྲད། ཨ་ནི་ཟ་ཡ་བག་ལེབ་འདྲ་པོ་ཅིག་མེད་ན་མང་ང་དེ་ང་ལ་སྤྲད། རྒན་ཁོ་རང་ཉུང་ཉུང་ཅིག་མཆོད། ཨ་ནི་རྩམ་པ་དང་སྤགས་དང་བག་ལེབ་འདྲ་པོ་ཅིག་ཡིན་ན་རྒན་ཁོ་རང་སྤགས་མཆོད། ང་ལ་བག་ལེབ་སྤྲད། རྒན་ཁོ་རང་ཨ་ནི་དཔེ་ཅིག་རྩམ་པ་འདྲ་པོ་ཅིག་མཆོད། ང་ལ་ཡང་ཅིག་མོག་མོག་དང་ཐུག་པ་འདྲ་དེ་འདྲའི་ཁ་ལག་ཡག་པོ་འདྲ་པོ་ད་ཅིག་དེའི་གནས་སྐབས་སུ་ག་རེ་ཡོད་པ་ཡིན་ནའི་བཟང་དེ་ང་ལ་སྤྲད་ཀྱི་རེད། ངན་པ་དེ་རྒན་ཁོ་རང་གིས་མཆོད་ཀྱི་རེད། བྱས་ཙང་དེ་འདྲའི་གི་ཧ་ལས་པའི་གི་ངའི་ཆེད་དུ་དཀའ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། དངོས་གནས་རེད། ད་འདི་བཀའ་དྲིན་ཆེན་པོ་ཡིན། དེ་ཡིན་དུས། བྱས་ཙང་ད་དེ་ཚོ་གང་ག་བཀའ་དྲིན་ཆེན་པོ་ཡིན་པ་དེ་ང་ཚོ་ག་རེ་རེད་ཟེར་ན། ད་ངས་འདི་གི་གཙོ་བོ་ག་རེ་ཟེར་ན། དཀའ་ལས་དེ་འདྲའི་ཅིག་རྒན་གྱིས་ངའི་ཆེད་དུ་དཀའ་ལས་བརྒྱབ་ཚར་བ་ཡིན་ཙང་ད་ངས་དེ་འཕྲོ་བརླག་མ་བཏང་ཡ་ཅིག་དང་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད་པ། ད་ས་ད་གིན་ནང་བཞིན་སྟོང་ཉིད་ཀྱི་ལྟ་བ་སྒོམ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 ་ནས་ད་དེ་ཚེ་འདི་ལ་སྒོམ་པ་དེ་སྐྱེ་བ་ཕྱི་མ་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཨ་ནི་ཚུལ་ཁྲིམས་སྲུང་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། དེ་ཡིན་དུས་ད་ལྟ་ང་རང་ཚོ་གང་བཤད་པ་དེ་མི་ལ་ཕར་ཅིག་གང་ཐུབ་ཐུབ་ཅིག་ཕན་ཐོགས་བྱེད་ཐུབ་ཡ་ཅིག་མ་བྱུང་ན། དེ་གང་བཤད་པ་དེ་འཕྲོ་བརླག་འདྲ་པོ་ཅིག་ཆགས་ཡ་གི་ཉེན་ཁ་ཡོད་རེད་པ། འོ་ད་དེ་འདྲའི་གི་ཐོག་ནས་ད་ང་ཚོ་གཅིག་གི་ཆོས་ཉམས་ལེན་དང་ག་རེ་ཡིན་ནའི་ཤེས་རྒྱུད་བཟང་པོ་ཆགས་ཡ་ལ་དེ་གི་ཐོག་ནས་ཉམས་ལེན་ལ་བྱ་ཡ་མང་པོ་ཅིག་ཡོད་ས་རེད་བསམ་དྲན་གྱི་འདུག། 那这里呢，就我呢，就是号称呢，就是叫释迦仁波切。那当然有时候呢，我会生起一个慢心，觉得说，诶，我就是上师呢释迦仁波切的这个转世。那有时候因为烦恼炽盛的时候呢，会生起这样子的慢心，会有这样子的烦恼。但是呢，现在想想呢，其实呢，我仅仅呢，只是坐在就是释迦仁波切的这个椅子上而已，我并不是一个真正的释迦仁波切。那有人就问说，那如果说你不是释迦仁波切的时候呢，你不是释迦仁波切的话，那谁才是真正的释迦仁波切呢？那仁波切说呢，他会这样子想：如果说在我临终的时候呢，在我临终的时候呢，我还是穿着三法衣，而且呢，我真的做了很多，就是为利圣教，而且利益了非常多有情，就是说我今生都没有浪费的时候，当我真的能够做到这个样子的时候呢，或许呢，这个时候我才是真正的释迦仁波切。不然的话呢，仅有一个释迦仁波切的名字呢，就像是坐在释迦仁波切椅子上面，就像说，当我们在一些，比如说一些行政长官，他的位置呢，就是随时呢是可以换掉的，就如同这个样子。当内心没有真正生起这些功德的时候呢，那这个呢，其实都只是一种虚名，随时呢都是可以被替代的。所以呢，我的上师呢，就不断不断地教诫我呢，就是因为你具备了这样子的名号，你有一个释迦仁波切的头衔呢，所以你要特别的呢去注意。那这边呢，就稍微跟你们分享一下，就是我的上师呢，他是如何的呢，就是教我，就是我上师对我的恩德呢，实在是不可思议的。就是从以前呢，我在学习经论的时候呢，就是像去辩论场辩经的时候呢，那我的老师呢，我的善知识，我的上师呢，他也会呢到辩论场来看，然后看我辩论辩得怎么样。那特别是以我老师来说，他其实根本就不需要去辩论场，以他的功德来说，他根本就不用到辩论场。那他去辩论场呢，完全呢就是要看我说我学得怎么样，然后我辩论的情况呢是如何。那以我的老师来说呢，他自己呢就有从年轻的到年长弟子这些加起来呢，有300多个弟子。而且我老师呢，他本身呢就是对于宗大师的了不了义善说藏论呢，就是特别的善巧。那也因为有了这个老师的缘故呢，所以我自己呢，就是开始呢，就是对于学习佛法，就是对于学习五部大论这件事情呢，内心能够生起一种欢喜的心。当然，一开始并不是这个样，一开始都好像是被别人逼的，就是哦，叫我要做这个做那个。但是因为有了这个很善巧的老师，他教我的缘故呢，所以慢慢慢慢的呢，透由他的这种教学以及他的这种功德呢，然后让我呢开始自发的呢，就是喜欢上了辩论，喜欢上了学习这件事情。而且呢，透由这样子的学习之后呢，然后慢慢的会发现说，我的我慢呢，它会不断不断的，就是不断不断的呢减少，然后越来越生不起来。像一开始在学习经论的时候呢，内心自然而然就会觉得说，这个没有什么我学不会的东西，就会一开始就会觉得说，这些经论呢，只是没有去学而已，去学的话呢，我一定学得起来。那以我自己来说呢，就是像是了不了义善说藏论，就是关于就是前半段就是唯识宗的这一部分呢，就是我自己呢也有为其他人，大概我学了很多次，那也为其他人呢就是讲述过大概六七次。那一开始呢，就是学了了不了义之后呢，然后内心呢就自然而然生起一种我慢，就觉得说这么了不了义呢，是听说是很难的一部论点，但是这么难的论点呢，我觉得呢，我应该是可以教别人，我觉得现在我理解的程度是可以去教别人的。但是呢，透由第一次教别人，然后第二次、第三次这样一而再、再而三的教的时候呢，就会慢慢发现，其实自己对于经典的这个内涵呢，它的密意呢，也并没有完全的了解。尤其是教越多次的时候呢，就会发现说，一开始在教别人的时候呢，好像自己有一些对于经典的这些密意呢，也是没有完全的了解。那我现在呢，能够坐在这边为大家讲述，或者是为其他人讲述这些佛法的内涵呢，其实呢，都是我上师的恩德。因为我自己呢，本身并没有这种学习的习惯，也没有这一种殊胜的这种习气、殊胜的这种种子。那完全呢，都是因为上师的恩德呢，我才能够变成这个样子。而且呢，像在我在学习经论的时候呢，就是完全就是只有跟着这个老师，我的老师呢就只有一个。那不过到就是后来就是学习密法的时候呢，那当然是有比较多的老师，或者说平常去听经的时候呢，也是有跟比较多的善知识学习过。但是在学习五部大论的老师呢，就只有一个。那这个老师，这个善知识呢，这个上师他对我呢，就是如同父母一样。那尤其说像我小时候呢，就是那时候寺庙的顺缘并不是这么的好。那老師呢，一定是把好的東西呢都留給我，他自己吃比較差的。那如果說只有一塊餅的時候呢，那老師他會把這個餅呢，就是掰成兩半，然後比較大塊的呢，一定是給我，他自己吃小塊的。那如果說有除了餅以外的選擇呢，那像說有糌粑和像是包子可以吃的時候呢，那一定是老師他自己吃糌粑，然後呢，把包子或是麵這種比較好吃的東西呢給我吃。所以以我的老師對我來說呢，他對我呢真的是有無邊的恩德。那為什麼會講到這邊呢？就是我現在會好好的呢，為大家講述這些內容呢，最主要就是因為說，我看到老師呢，他對我的這種付出之後呢，我覺得不能夠辜負他對我的這種恩德，所以呢，就如同這裡呢，為什麼會講到這些呢？就是像這邊所講的，就是我希望呢，就是在來生的時候呢，我的這些證德呢，能夠不要間斷，我的證德呢，可以不斷不斷的、不斷不斷的增長，而不是呢，要再從頭開始學。所以，透由這一段的內容呢，就是不論說我們在學習空性也好，或者說我們在學習任何佛法的內容呢，都是可以把它用同樣的方式呢，然後來結合我們的心續呢，去做修行的。 ཨོ་ད་དེ་འདྲ་རེད། དེ་ཡིན་དུས་ང་ད་ལྟ་ཅིག་འཛིན་གྲྭ་ཚུགས་ཡ་ལ་ཨུ་ཚུགས་འདྲ་བོ་ཏོག་ཙམ་རྒྱབ་ཡ་དེ། གཅིག་དེ་རྒན་སོ་སོའི་མིག་གི་མདུན་ལ་ཡང་རྒན་ལགས་ཀྱིས་འཛིན་གྲྭ་ཁྲིད་ཡ་ལ་དཀའ་ལས་ཞེ་པོ་ཅིག་བརྒྱབ་པ་དང་། འཛིན་གྲྭ་ཁྲིད་ཡ་ལ་ཞེ་པོ་ཅིག་ཐུགས་སྣང་དང་དགའ་པོ་གནང་ཡ་གི་དེའི་གི་ཤུགས་འདྲ་བོ་དེ་གི་ཨ་ནི་ད་ཅིག་འཛིན་གྲྭ་ཁྲིད་ཡ་ལ་དབྱིངས་འདྲ་བོ་ཟེར་དགོས་རེད་པས། ད་ཅིག་གི་དེ་ལ་ཡ་དཔེ་ཤུགས་རྒྱབ་ཡ་དེ་གཙོ་བོ་དེ་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན། ད་ཅིག་གཙོ་བོ་དེ་རྒན་ལགས་ཀྱིས་བསླབ་པ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་བཤད་མི་དགོས་ཡ་བྱས། ད་ཁོ་ཁ་ཤས་ཅིག་འཛིན་གྲྭ་ཁྲིད་ཡ་ལ་དཀའ་ལས་ཟེར་དགོས་རེད། རྩིས་ངན་འདྲ་ཅིག་ཡོང་གི་འདུག་བ། ཡང་ཁོ་ཅིག་ཨུ་ཚུགས་རྒྱག་ཡ་ཅིག་ཡོང་གི་འདུག་མ་རྒྱག་ཡ་དེ་འདྲ་ཡོང་གི་འདུག་བ། བྱས་ཙང་དེ་ཡོང་ཡ་དེ་གཙོ་བོ་རྒན་ལགས་རང་གིས་འཛིན་གྲྭ་ཁྲིད་བྱས་ད་གཙོ་བོ་དེ་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སྐུ་མདུན་གྱིས་དེ་ག་ནང་བཞིན་གཙོ་བོ་དེ་ཨ་ནི་ཅིག་ད་ག་ས། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པར་བྱེད་པ་ཁོ་ན་ཡིན། ཨ་ནི་བསྟན་པ་འཛིན་ཡ་དེ་ལ་ཡང་ལུང་གི་བསྟན་པ་འཛིན་ཡ་དང་རྟོགས་པའི་བསྟན་པ་འཛིན་ཡ། ལུང་གི་བསྟན་པ་བཤད་མཁན་ཨ་ནི་བྱེད་ཡ་དང་དེ་ཚོ་ཨ་ནི་བསྟན་པ་འཛིན་པའི་གི་གྲས་ལ་བརྩི་གི་རེད་ཅེས་བྱས། ད་རྒན་རྣམ་པ་ཚོ་གིས་མང་པོ་ཅིག་རྒན་རིན་པོ་ཆེ་གིས་མང་པོ་ཅིག་གསུངས་བསྡད་ཀྱི་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་རྒན་རང་གི་སྐུ་ཚེ་མི་གཅིག་ད་སྐུ་ཚེ་ད་འགོ་ནས་བཟུང་སྟེ་ཕལ་ཆེར་ད་ད་ལྟ་བར་དུ་སྐུ་ཚེ་ལྷག་མ་ད་ལྟ་བར་དུ་ཡོད་པ་དེ་མི་དེ་འཛིན་གྲྭ་རང་ཁྲིད་བྱས་སྐུ་ཚེ་ལྷག་མ་དེ་དེའི་སྒང་ལ་འགྲོ་བཞག་རྒྱུ་རྐྱང་རྐྱང་རེད། སྐུ་ཚེ་ལྷག་མ་དེ་དེའི་སྒང་ལ་བཏང་བཞག་རྒྱུ་རེད། བྱས་ཙང་དེ་ཡིན་དུས་ད་དེའི་གི་ཤན་ཟེར་དགོས་རེད། ད་མི་གཅིག་མི་གྲོགས་པོ་ཡག་པོ་གཅིག་གིས་ག་རེ་བྱེད་ཀྱི་འདུག་ན་འོ་དེ་གཞས་བཏང་མཁན་བྱས་ན་ཁོ་མཉམ་དུ་འགྲོ་འགྲོ་འགྲོ་ནས་གཞས་ལ་ཡང་མཉམ་དུ་བཏང་བསྡད་ཡ་ཅིག་ཡོང་གི་རེད་པ། འོ་ད་དེ་འདྲས་ཡིན་བྱས་ནས་ཅིག་གི་རྒན་གྱི་ཐུགས་རྗེ་བཀའ་དྲིན་རེད། ལྷག་པར་དུ་ཨ་ནི་རྒན་གྱི་ད་ཅིག་ག་རེ་ཟེར་བཀའ་དྲིན་ཆེན་པོ་གཅིག་ག་རེ་རེད་ཟེར་ན། ཉམ་ཆུང་བྱེད་དགོས་རེད། ང་རྒྱལ་བྱེད་ཀྱི་ཡོད་མ་རེད། ལྟ་བ་མཐོ་པོ་བྱེད་ཀྱི་ཡོད་མ་རེད། ག་དུས་ཡིན་ནའི་རྒན་ལགས་ཀྱིས་བསླབ་བྱ་གནང་གི་རེད། ཨ་ནི་ང་ལ་ཡ་ལྟ་བ་ད་ང་ལ་ཡ་སོ་སོ་གི་ལྟ་བ་འདྲ་པོ་ཅིག་དཔེར་ན་རྒྱུགས་སྤྲོད་འདྲ་པོ་ཅིག་བཏང་ཡོང་དུས་རྒྱུགས་སྤྲོད་བཏང་ཡོང་དུས་ང་ཚོ་འགྲན་བསྡུར་འདྲ་པོ་ཏོག་ཙམ་ཏོག་ཙམ་སླེབས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་འཛིན་གྲྭ་གཅིག་པའི་ནང་ལོགས་ལ་ཡང་ད་འགྲན་བསྡུར་བྱེད་ས་གཅིག་གཉིས་ཅིག་ཡོད་རེད། བྱས་ཙང་ད་ང་ཚོ་འགྲན་བསྡུར་ངས་འགྲན་བསྡུར་བྱས་འགྲན་བསྡུར་འདྲ་པོ་ཅིག་བྱས་ནས་དཔེ་ད་ཚིག་རྒྱུགས་དང་རྩོད་རྒྱུགས་དང་འགྲན་བསྡུར་བྱས་ཏེ་ད་ང་རྒྱལ་ཞེ་པོ་ཅིག་སླེབས་ཡོང་ད་ཡོང་གི་རེད་པ། ཨ་ནི་རྒན་གྱིས་དེ་དུས་མར་ནེམ་གི་རེད། ད་འཇིག་ཚོགས་ལ་ལྟ་བའི་གི་རི་བོ་20་དེ་མཐོ་རུ་མཐོ་རུ་འགྲོ་གི་འདུག་ད། ད་ཁྱོད་རྒྱུད་ཀྱི་འཇིག་ལྟ་20་དེ་མཐོ་རུ་མཐོ་རུ་འགྲོ་གི་འདུག་གསུང་གི་རེད། བྱས་ཙང་དེ་ཡིན་དུས་ནི་རྒན་གྱིས་མར་བསླབ་བྱ་སྐྱོན་བྱས། ད་དཔེ་མི་སྲིད་པའི་གི་སེམས་ནང་ལ་ཡ་ག་རེ་ཟེར་དགོས་རེད། གཞན་དང་མི་འདྲ་བ་གི་ད་ཅིག་མཚམས་མཚམས་ང་རྒྱལ་ཡོང་གི་རེད་པ། ད་རྒན་གྱིས་ང་རྒྱལ་ཡོང་དུས་ཁ་ཐུག་ཁོ་རང་ང་རྒྱལ་ལ་རྨ་ལ་བཙུགས་པ་མཛུབ་གུ་བཙུགས་པ་ནང་བཞིན་ཕར་བཙུགས་བྱས་ཨ་ནི་དཔེ་མི་སྲིད་པའི་གི་ཧ་ལས་པའི་གི་བཀའ་དྲིན་ཆེན་པོ་ཡིན། ད་རྒན་གྱིས་གདམས་ངག་མང་པོ་ཅིག་ད་ལྟའི་ཆ་ལ་ཡིན་ན་ཡང་ང་ཡང་ད་ཅིག་སོ་སོ་ལ་ཡང་རྒན་གྱིས་མཚམས་དུ་དེང་སང་ཡིན་ནའི་མཚམས་མཚམས་བསླབ་བྱ་དེ་ཚོ་དཔེ་མི་སྲིད་པའི་ག་རེ་ཟེར་དགོས་སེམས་ལ་ཡང་ད་ཅིག་ཨོ་དེ་གནད་འགག་ཆེན་པོ་རེད་འདུག་དེ་སོ་སོ་དངོས་གནས་ལ་སོ་སོ་ལ་ཡང་གདམས་ངག་ཅིག་རེད་འདུག་ཨ་བསམ་བསམ་འདྲ་པོ་ཅིག་ཧ་ལས་པ་མང་པོ་ཡོང་གི་འདུག་བ། བྱས་ཙང་དེ་ཚོ་གང་ག་ད་རྒན་ལགས་ཀྱིས་ད་དཔེ་ཆ་བསླབ་པ་ཙམ་དུ་མ་ཟད་པའི་འགྲོ་སྟངས་སྡོད་སྟངས་ཨ་ནི་ཅིག་རང་བཞིན་གྱིས་ཉམ་ཆུང་བྱེད་ཡ། ང་ཚོ་རྒན་རིན་པོ་ཆེ་ཡིན་པ་འདྲ་པོ་ཅིག་ཡིན་ན་ཁྱད་ཆོས་ག་རེ་ཚོ་སྐུ་མདུན་གྱི་གསུང་ཆོས་དང་དེ་འདྲས་ད་གསུང་ཆོས་དང་བླ་མ་དེ་འདྲས་གནང་ན་ཕྱི་ལོགས་བཞུགས་བཞག་གི་རེད། དངོས་གནས་རེད་ད། ང་དང་པོ་ང་དཔེ་ནང་ལོགས་སྡོད་ཡ་ལ་དཔེ་འཚང་ཁ་ཡོད། རྒན་ཁྱོད་ནས་བླ་མའི་གི་གསུང་ཆོས་ག་བ་གནང་ན་བླ་མ་དེ་གི་གསུང་ཆོས་གནང་ས་གསུང་གོ་ས་དེ་ལ་བཞུགས་གི་རེད། རྒན་ལགས་ལ་དགེ་ཕྲུག་སྟོབས་ནག་དེ་ཡོད་རེད། དགེ་ཕྲུག་སྟོབས་ནག་དེ་ཡོད་རེད། དེ་གྲྭ་ཚང་ནང་ནས་དགེ་ཕྲུག་མང་ཤོས་གྲས་རེད། ཡིན་ན་ཡང་རྒན་ཁོ་རང་འདྲ་པོ་ཅིག་ཡིན་པ་ནས་རྒན་རིན་པོ་ཆེ་འདྲ་པོ་ཅིག་ནས་སྤྱོད་པ་ག་འདྲ་ཅིག་གནང་གི་རེད་ཟེར་ན་གསུང་ཆོས་དང་དེ་འདྲའི་སྐབས་སུ་རྒྱབ་རྒྱབ་ལ་བཞུགས་གི་རེད། དཔེ་ཕྱི་ལོགས་བ་ར་འདྲ་གསུང་གོ་ས་ཅིག་ལ་བཞུགས། ཨ་ནི་མི་ཞེ་དྲག་མེད་ས་ཅིག་ལ་བཞུགས། ཨ་ནི་དེ་གསུང་ཆོས་གསན་གི་རེད། ང་ཡང་དེ་མཉམ་དུ་ཁྲིད་ནས་འགྲོ་གི་རེད། ཡ་ཁྲིད་བྱས། ད་མཚམས་མཚམས་སྔོན་མ་ཆུང་ཆུང་སྐབས་དུས་སོ་སོ་ད་ང་སྟོན་ལ་འགྲོ་དགོས་ཡོད་བསམ་ས་འདྲ་བོ་ཅིག་ཡོང་གི་ཡོད་རེད་དེ། ད་ཡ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 ་ལས་དུ་ཧ་ལས་པའི་གི་དངོས་གནས་ཅིག་གི་ཆེ་འདོད་མེད་པ། ཨ་ནི་དཔེ་ཞེ་པོ་ཅིག་དེ་ཡིན་ཕྱིན་ནས་དཔེ་དེ་ག་རེ་ཟེར་དགོས་རེད། དཔེ་དེ་འགུལ་སྐྱོད་གཏང་རྒྱུ་རེད། ག་ཚོད་འགྱུར་བ་སྤྱོད་པ་ཡིན་ཕྱིན་ནས་སྤྱོད་ལམ་ཡིན་ཕྱིན་ལ་རྒན་ལགས་ཀྱིས་དཔེ་དེ་ལམ་སྟོན་བྱས་བྱས། ད་ཡུལ་དེ་དཔེ་ཆ་བསླབ་ཡ་ད་བཤད་མི་དགོས་ཡ་བྱས། དེ་འདྲ་ཡིན་ཕྱིན་ནས་ཐ་ན་བསླབ་བྱ་སྐྱོན་དགོས་རེད། ག་རེ་བྱས་མདུན་ལ་འགྲོ་བྱས་དཔེ་ཞུ་ཡ་གསུང་ཆོས་ཞུ་ས་དེ་གཉིད་མ་ཉལ་གཉིད་ཁུག་སྐད་ཆ་བཤད་བྱས་ན་ཆོ་ག་རེ་ཡོད་རེད། དེ་ལ་མི་དགྲ་ས་བླ་མའི་ཐུགས་མ་མཉེས་པ་བྱས། དེ་ལ་མི་ཕྱི་ལོགས་བྱས་བྱས་གསུང་ཡག་པོ་གོ་གསུང་ཡག་པོ་གོ་ས་དེ་ལ་སོ་སོའི་ཉམས་ལེན་ཧུར་ཐག་པ་དང་བྱས་ཐུབ་མཁན་ཅིག་དེ་འགྲིག་གི་རེད། ག་གོ་ཅིག་གོ་མ་རེད། སུ་བྱས་བྱས་དེ་འདྲ་ཅིག་གིས་ཨ་ནི་རྦད་དེ་ཨ་ནི་ཆེ་འདོད་ནས་དཔའ་འདོད་ནས་ཁྱོན་ནས་ཡོད་མ་རེད། མཁན་ཟུར་མཁན་པོ་མཁན་ཟུར་མཁན་པོ་ཡིན་ནའི་མ་གིར་ཕྱིན་བྱས་མ་གིར་ཤག་གི་ནང་ལོགས་ལ་རྩྭ་བརྐོ་གི་རེད། འོ་ཡ་ད་ཅིག་གི་སྐུ་ལས་ཀ་བྱེད་ཀྱི་རེད། ད་ཕྱི་ཚོ་ཅིག་འདྲ་འདྲ་རེད་རྦད་དེ། བྱས་ཙང་དེ་ལ་བརྟེན་ནས་ང་ལ་ཧ་ལས་པའི་གི་ད་དཔེ་ཆ་ད་དཔེ་ཆ་ད་གཡུག་ཞོག་རྦད་དེ་ད་ག་རེ་གི་ཐོག་ནས་ཡིན་ནའི་དཔེ་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཅིག་ཨ་ནི་ང་ད་ལྟ་ཨུ་ཚུགས་རྒྱབ་ཡ་དེ་འཛིན་གྲྭ་འདྲ་བོ་ཅིག་ལ་ཨུ་ཚུགས་རྒྱབ་ཡ་དེ་རྒན་རང་གི་ཐུགས་རྗེ་བཀའ་དྲིན་གཤིས་ཀ་དང་དེ་གི་ཐོག་ནས་རེད་མ་གཏོགས་ང་ལ་ཡ་དེ་འདྲས་ཀྱི་དཔེ་དེ་ཅིག་གི་ང་དེ་དཔེ་ཅིག་གི་བརྩོན་འགྲུས་ཆེན་པོ་དང་ཉམས་ལེན་ཆེན་པོ་དང་བྱང་ཆུབ་སེམས་དང་བརྩོན་འགྲུས་གཞན་ལ་བརྩེ་བ་ཆེ་དྲགས་པ་དང་ཉམས་ལེན་དང་དེ་འདྲས་ཀྱི་རིགས་མ་རེད། ང་མི་ཁེ་ཀུ་ཅིག་མ་རེད། ཐེབས་ཆག་རེད། 那对我来说呢，就是现在呢，我会在这边教书呢，最主要呢，就是看到我自己上师呢，他本身呢，就是不断地在教书。那透由他的这种行仪呢，那我自己呢，也升起这种，就是要好好呢，就是把所学到的这些东西呢，就是能够和别人一起做分享，然后呢，可以教导大家。所以才会成立这一间教室。那因为从这边呢，就是上师，我老师对我的恩德呢，那除了说教经典的这个恩德不说的话呢，那他的这些做人处事对我来说呢，对我来说都是有很大的这些帮助。就比如说以我的老师来说呢，就是看到他这种教学生的这种热忱呢，就是因为这个缘故呢，所以呢，我也会开始呢，就是去教导其他人。不像有一些人呢，他在教书的时候呢，可能是要提起很强的心力，因为他不想要做这种行为，他要提起心力，强迫自己去教书。但是我看我的上师呢，他是非常的、非常的热忱，而且他也告诉我说，就是要将自己所学的这些呢，就是去教给别人。那当然，除了上师的教诫之外呢，那同样呢，尊者呢也是教诫我说，就是要将所学的这些呢，就是把它呢，就是讲授给更多的人，然后让更多的人呢能够学习佛法。那而且呢，就是他们在教诫我的时候呢，就讲到说，我们如何能够让世尊的圣教呢能够流传下去？那就是唯有透由就是教证法以及证正法。那我们现在讲述佛法呢，就是能够让教证法住世的一个方式。所以呢，想要让正法住世呢，就是教证法跟证正法二者。那要教证法要住世呢，就是透由讲说的这种方式呢，然后来让教证法能够不断的、不断的能够住世下去。那而且以我的上师来说呢，他的余生呢，就是完全呢，就是在教书，就是将他所有的一切呢，都是奉献给这些弟子。那因为呢，我看着上师这个行仪的时候呢，那自然而然呢，我内心呢，也就会有着和他一样的这种动作、这种行为。就比如说呢，我们跟着一个很会唱歌的人，跟他身边跟久了之后呢，那我们自然久了之后呢，我们自己也会哼歌。那除此之外呢，我的上师呢，也是再再的教诫我呢，就是做人要谦虚呢，不要生起慢心。那像以前呢，在学习五部大论的时候呢，那每次遇到要考试的时候呢，那自然而然呢，内心呢就会升起这种想要跟同班竞争的心，因为会有那么几个同学呢，就是大家都是会想要竞争。那这个时候呢，像是去参加笔试的时候也好，或是辩论的时候也好，那时候呢，就会升起非常强烈的这种竞争心。那这个时候呢，我的上师看到了，就是说，你看看，你看看，你现在你的见解呢，又不知道几层楼高了，你的见解又不知道跑到哪里去了，你的见解实在是越来越高，越来越高。那就是透过这种方式呢，教诫我说，慢心呢，千万不可以升起。那不仅仅是说在学习的那个时候，乃至于说像是现在的时候呢，我的上师呢，也是会常常会给我一些教诫。那这些教诫对我来说呢，真的呢，就是最好的这种教授，因为他总是能够适时呢看到我的问题，然后呢指点我说该怎么做，该怎么做。所以这些教诫对我来说呢，是最好的教授。那我老师他本身呢也是非常的谦虚，他除了说叫我要谦虚之外，他自己本身呢也是非常的谦虚。像是尊者在讲法的时候呢，那他本身也是寺庙的一个住持，那现在是托位住持，那他是可以坐在大殿里面的。但是呢，我的老师呢，他从来呢都不会去大殿里面呢跟大家抢那个坐在附近的位置，他总是呢就是坐在大殿外面，然后找着一个僻静的地方呢，然后坐在那边，就是可以听得到尊者的声音的地方。那他去的时候呢，他同样呢，他也会把我带着，就是小时候呢，他同样呢也会把我带着，就是坐在外面。那当然那时候我年纪小的时候，我是非常想要坐在里面，就是当然是离尊者越近越好。然后这个时候呢，我的老师呢，他就会教诫我说呢，就是坐那么前面，然后呢靠前方坐呢有什么用呢？就是在讲经的时候呢，还不就是打瞌睡，或者说跟别人讲话。那这样子呢，你做这些行为只是让上师不欢喜而已。那与其这个样子呢，不如找一个僻静的地方，然后能够好好的去听闻，然后听闻之后呢，能够好好用来修行。那这个不是最重要的吗？所以上师对我的这一些，无论是言教或者说身教也好呢，都是对我来说都是有无比的这种恩德。那特别说以我的上师来说呢，他自己本身也是寺庙的住持，但是他从来就不会感到不好意思，他不会说因为我有这个名字，所以有些事情可以做，有一些事情不能做，并不会的。他就是在住的地方的时候呢，他虽然也是住持，但是他自己呢会去除草，然后自己呢会去做这些工作。所以我的上师对我来说呢，真的不只是在经教上面而已，那至于说各方面的这种行为，他对我呢都是有无比的恩德。那所以呢，我现在能够坐在这边呢，来教授大家呢，并不是说我自己本身呢有这种殊胜的悲心，或是有这种菩提心，然后真的有一种很强大的利他心，并不是的，完全呢就是因为看到我的老师的这种行为之后呢，然后生起了想要效法的这种心。所以呢，我的这些全部都是来自于上师的恩德。那我自己呢，真的就只是一个普通人而已。 འོ་དེ་རེད། རྒན་ལགས་ཀྱིས་སྔོན་མ་འཛིན་གྲྭ་ཁྲིད་དུས་ཞོགས་ཀས་ནས་དགོང་དག་བར་དུ་ཕལ་ཆེར་འཛིན་གྲྭ་ཡོད་པ་རེད། བྱས་ཙང་དེ་འདྲའི་གི་འཛིན་གྲྭ་དཀའ་ལས་རྒྱག་གི་ཡོད་རེད། དེ་ངས་འདིའི་དཀའ་ལས་རྩིས་ཀྱི་རྩིས་གཞི་བརྩིས་ན་ང་ད་ངས་དཀའ་ལས་རྒྱག་པ་དེ་ཁེ་ཁུ་ཅིག་མ་རེད། ཁེ་ཆུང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 ་རེད། དེ་ག་ནང་བཞིན་ད་ཅིག་ག་རེ་ཡིན་ནའི་མ་ཡིན་ནའི་གཞན་ད་མིང་ཅིག་ཡོད་ཚར་བའི་རྗེས་ལ་སྤམ་མདོག་ཅིག་ཡོད་རེད། སྤམ་ཤོར་ཡ་ཡོད་རེད། ངོ་ཚ་ཡ་ཡོད་རེད། ད་ཅིག་ག་རེ་ཡིན་ནའི་ཅིག་ཡོད་རེད་བ། ང་རྒྱལ་ཅིག་དང་ཉོན་མོངས་དང་འདྲེས་ཏེ། འོ་ད་དེ་འདྲའི་རིགས་དེ་ཅིག་ག་རེ་ཡིན་ནའི་ཧ་ལས་པའི་རྒན་གྱི་བསླབ་བྱ་དང་དེ་འདྲའི་གི་སྟངས་རྐྱེན་གྱིས་ཧ་ལས་པའི་གི་ད་ཅིག་སྤམ་ཤོར་ཡ་མིའི་དཀྱིལ་ལ་ཡར་འགྲོ་ཅིག་སུ་དང་མཉམ་དུ་སྐད་ཆ་བཤད་དགོས་ཡིན་ནའི་འདྲ། སུ་དང་མཉམ་དུ་ག་རེ་བྱེད་དགོས་ཡིན་ནའི་འདྲ། ད་ཅིག་ག་རེ་ཡིན་ནའི་ཁོ་ཅིག་རྒན་གྱིས་གསུང་ཡ་དེ་གསུང་གི་རེད། ག་རེ་ཟེར་ན། མཁན་པོ་ཡིན་ནའི་འདྲ། མཁན་ཟུར་ཡིན་ནའི་འདྲ། མིང་གོ་གནས་ཡར་མཐོ་པོ་ཡིན་ནའི་འདྲ། མར་ཡར་འགྲོ་ན་སོ་སོ་སོ་རང་གི་ངོ་ཤེས་དགོས་རེད། བློ་བཟང་ཆོས་ཉིད་སོ་སོ་སོ་ངས་ངོ་ཤེས་ཀྱི་རེད། ཁོ་ཡར་རྐུབ་བཀྱག་ཆེན་པོ་ཅིག་སྒང་ལ་བསྡད་ནའི་རེད། ཁྲི་མཐོ་པོ་ཅིག་སྒང་ལ་བསྡད་ནའི་མར་བསྡད་ནའི་བློ་བཟང་ཆོས་ཉིད་བློ་བཟང་ཆོས་ཉིད་ང་སོ་སོ་སོ་ངོ་ཤེས་དགོས་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་འདྲ་པོ་ཅིག་ཡིན་པ་ཡིན་ནའི་ང་ཚོ་གོ་གནས་དང་རྐུབ་བཀྱག་དང་ཚོགས་པ་ཅིག་གི་ག་རེ་ཅིག་གི་འགོ་ཁྲིད་དང་ག་རེ་མོ་ག་རེ་བྱས་པ་ཡིན་ན་སོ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 ་དེ་ངོ་ཤེས་དགོས་རེད་བ། སོ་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 ངོ་མ་ཤེས་དུས་ཨ་ནི། འགོ་ཁྲིད་དེ་སྒང་ལ་སླེབས་དུས་སོ་སོ་ཡང་ཅིག་མཐོ་པོ་ཡི་ཆགས་འདྲ་བའི་བཟོ་རེད། མི་འདྲ་འདྲ་ཅིག་ཆགས། མི་འདྲ་ཆགས་ཡ་སྐལ་ཡོད་མ་རེད། ཁོ་རང་བཞིན་མི་དེ་ག་རང་རེད་དེ་ཡོད་རེད། སྔོན་མའི་མི་དེ་དེ་ག་རང་རེད་དེ་ཡོད་རེད་བ། བྱས་ཙང་ང་ཚོས་མིང་ཅིག་བཏགས་འགྲོ་དུས་མི་དེ་གི་སེམས་དེ་འགྱུར་འགྲོ་ངེས། མི་དེ་ཡང་རང་བཞིན་གྱིས་མི་ཁོ་རང་བརྗེ་པོ་རྒྱག་གི་ཡོད་པའི་བཟོ་འདྲ་འདྲ་བ་ཅིག་རེད་འདུག་བ། དེ་རེད། བསམ་བློ་འཁོར་གི་འདུག་བ། དེ་རེད་མི་འདུག་བ། ཁོ་རང་རང་བཞིན་གྱིས་མི་ཁོ་རང་ག་རེ་ཡིན་པ་དེ་ཁོ་རང་འཇགས་རེད་དེ་ཡོད་རེད། ཁོ་ལ་ཅིག་ག་རེ་ང་འདྲ་བ་ཅིག་ཡིན་ན་ངའི་མིང་ལ་བསྟན་འཛིན་ཐུབ་བསྟན་རབ་རྒྱས་ཟེར། བསྟན་འཛིན་ཐུབ་བསྟན་རབ་རྒྱས་ལ་ཡང་སྲིད་རྒྱལ་བླ་མའི་གི་མིང་ཅིག་བཏགས་ན་ཡང་རེད། མ་བཏགས་ན་ཡང་རེད། ཁོ་ག་རེ་ཡིན་ནའི་ཉོན་མོངས་དང་བྲལ་བ་དེ་ཁོ་རང་འཇགས་རེད་དེ་ཡོད་རེད་བ། ང་ཚོ་དཔེར་ན་ཕྱི་རྒྱལ་ལུང་པ་ལ་འགྲོ་ནས་སྡུག་བསྔལ་གྱི་ཕུང་པོ་རང་འཇགས་རེད་འདུག་བ། ནི་ཕྱི་རྒྱལ་ལུང་པ་ག་འདྲས་ཅིག་མཐུན་རྐྱེན་ཡག་པོ་ག་འདྲས་ཅིག་འགྲོ་ན་མི་དེ་རང་འཇགས་རེད་འདུག་བ། འོ་དེ་ནང་བཞིན་འདྲ་བོ་ཅིག་ཁོ་ག་རེ་ཟེར་དགོས་རེད། མིང་འདྲ་མི་འདྲ་བཏགས་རེད་མ་གཏོགས་དོན་ངོ་མ་གང་ཟག་དེ་རང་འཇགས་རེད་འདུག་བ། འོ་ད་དེ་འདྲས་ཅིག་རེད། འོ་བྱས་ཙང་ད་དེ་འདྲས་རེད། ད་ས་དེང་གི་གློག་ནག་པོ་ཆགས་ཤག་ང་ཚོ་དེ་འདི་གློག་ཤི་སོང་ཨ། གློག་ཤི་བྱས་ཨ་ནི་འདི་རྒྱབ་ལོགས་དེ་ནག་པོ་ཆགས་པ་རེད། འོ་ད་དེ་འདྲས་ཅིག་རེད། ད་གློག་སླེབས་སོང་། ད་ངས་ཏོག་ཙམ་ཀློག་གི་ཡིན་ད། 那尤其是以我的上师来说呢，他就是在他在教书的时候呢，授课的时候，他是从早上呢教到晚上。那像他这么精进，然后能够为学生讲课的这方式呢，我是到现在呢都没有办法变得和他一样。那特别是说呢，当我们有了名声之后呢，那自然而然呢，我们内心呢会升起就是各式各样的慢心，或者说呢，因为觉得说自己好像很了不起，所以有一些事情呢就觉得不能去做，然后觉得做了呢好像会很丢脸。但是呢，我的老师呢，他就教诫我说，无论说当上了住持也好，或是退位住持也好，或者说呢你拥有什么样的头衔也好呢，那最重要的是你要认清你自己是谁。就是无论呢你现在坐的位置呢是高位也好，或者说你在下位也好，你要认清你自己，因为你唯有认清你自己之后呢，你才知道说你该如何的行持。因为并不会说你坐到高位之后呢，你就变得不一样，你人呢就变得不一样，不会的，你还是你，并不会。但是很多人呢，往往说会因为呢，就是有不同的名声的缘故呢，就是当他有了一个头衔之后呢，他就觉得说自己好像变得多了不起，然后呢心就变了，然后呢人也变了。那我的上师呢，就一直教诫我说，就是你呢，释迦牟尼，那你的名字呢，就是 Tenzin Thupten Rabgye。那你要很清楚说你自己呢到底是谁，因为呢，并不会说你换了一个位置之后呢，有了不同的名号之后呢，你人就变了，不会的，你的心还是不会变的，你还是一样是那个你，并不会说你名字不一样之后呢，你就有不同的这些功德，不会的。就以例子来说呢，就像我们现在到国外去呢，那我这个蕴体呢还是苦的蕴体，它并不会有所不同啊。那也一样的呢，到国外去呢，我呢还是我，并不因为我到国外去之后呢，我又换了一个样子。那所以这些呢，都是上师呢他所带给我的这一些影响。那刚刚呢，因为停电的关系，所以呢就是看不到。那现在电来了呢，所以就继续呢，就是为大家再往下面就是讲述一点。 འོ་ད་དེ་རེད། ད་བདག་ཚུལ་ཁྲིམས་སྲུང་བས་བདེ་འགྲོར་སྐྱེས་ཀྱང་། དབུལ་པོར་གྱུར་ནས་བཟའ་བཏུང་དང་སྨན་དང་གོས་ལ་སོགས་པའི་འཚོ་བའི་ཡོ་བྱད་ཀྱིས་ཕོངས་ན། ད་འདི་བར་དུ་ཚུལ་ཁྲིམས་སྲུང་དགོས་པ་དེ། སྟོང་ཉིད་རྟོགས་པའི་ལྟ་བ་ཉམས་སུ་ལེན་པ་ལ་བརྟེན་ནས་ཚུལ་ཁྲིམས་སྲུང་བ་དེ་རང་བཞིན་གྱིས་གྲོགས་བྱས་ནས། ཨ་ནི་འདི་གི་སྟོང་ཉིད་རྟོགས་པའི་ལྟ་བ་འདི་གི་ཉམས་སུ་ལེན་པ་ལ་བརྟེན་ནས། ཨ་ནི་ཚུལ་ཁྲིམས་སྲུང་བ་ལ་ཡང་ཨ་ནི་གྲོགས་བྱེད་ཀྱི་རེད། རང་བཞིན་མེད་པ་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་དེ་ལ་ཨ་ནི་བློ་དེ་གོམས་པ་རང་དབང་མེད་པར་འདྲེན་པ་བྱེད་ཀྱི་རེད། ད་སྦྱིན་པའི་ཉམས་ལེན་ལ་འཇུག་པ་བྱེད་ཀྱི་རེད་ཟེར་བ། སྟོང་ཉིད་རྟོགས་པའི་ལྟ་བ་ལ་དངོས་གནས་ད་ཅིག་ལྟ་བ་ཕྱིན་ཅི་མ་ལོག་པ་ལ་འཇུག་དེ་ཉིད་ཉམས་སུ་ལེན་མཁན་གྱི་གང་ཟག་ཅིག་ཡིན་ན། ད་ང་ཚུལ་ཁྲིམས་སྲུང་དགོས་ཀྱི་འདུག་ལབ་ཚར་བ། ཚུལ་ཁྲིམས་སྲུང་ནས་ཚུལ་ཁྲིམས་ཡང་དག་པ་མ་སྲུང་ན་སྐྱེ་བ་ཕྱི་མ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུན་ཆད་འགྲོ་གི་འདུག་ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་དགོས་འདུག་ཚུལ་ཁྲིམས་རྣམ་པར་དག་པ་སྲུང་ན་ཡང་། ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བའི་རྐྱེན་གྱིས་བདེ་འགྲོ་ལ་སྐྱེས་པ་ཡིན་ན་ཡང་དབུལ་པོར་གྱུར་ན། ད་དབུལ་པོ་གཅིག་གི་དཔེ་གྱུར་ནས་འཚོ་བའི་ཡོ་བྱད་དང་ད་དེ་འདྲའི་དཔེ་ཞེ་པོ་ཅིག་ཨ་ནི་དཔེ་རྒྱུ་ཕྱུག་པོ་དང་དེར་ཕྱུག་པོ་གི་རྣམ་པ་ཅན་མ་ཡིན་ན་ཡང་དབུལ་པོ་ཅིག་གྱུར་ན། ཨ་ནི་ག་རེ་ཟེར་ན་དེའི་སྟེང་གི་བཟའ་བཏུང་དང་སྨན་དང་གོས་ལ་སོགས་པ་དེ་དག་ཨ་ནི་ག་རེ་ཟེར་ན་འཚོ་བའི་ཡོ་བྱད་ཀྱིས་ཕོངས་པ་ཡིན་ན། ཟ་ཡ་དང་འཐུང་ཡ་དང་དེ་འདྲའི་གི་ཁྱོན་ནས་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་ན། ད་དེའི་འཚོ་བའི་ཆེད་དུ་དེའི་ཆེད་དུ་འཇུག་དགོས་པ་རེད་བ། དེའི་ཆེད་དུ་ཨ་ནི་ཉིན་ཞག་ཕྲུགས་གཅིག་གི་སྐད་བྱ་བ་ཐམས་ཅད་དེའི་སྒང་ལ་བློས་བཏང་དགོས་པ་རེད། དེའི་སྒང་ལ་བསམ་བློ་བཏང་། དེའི་སྒང་ལ་འགྲོ་དུས་ཆོས་སྒོམ་པ་དང་སྟོང་ཉིད་སྒོམ་པའི་གི་སྒོམ་ལོང་དེ་རག་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྟོང་ཉིད་སྒོམ་པ་ལས་དང་པོ་བ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ལྟ་བུའི་ཨ་ནི་ཅིག་དེའི་གི་སྦྱིན་པའི་ཉམས་ལེན། དེའི་འཚོ་བའི་གི་ཆེད་དུ་སྟོང་ཉིད་རྟོགས་པའི་ལྟ་བ་དང་སྒོམ་པ་ལ་སོགས་པ་དེ་འདྲའི་ཉམས་ལེན་གྱི་གོ་སྐབས་མེད་པ། ཨ་ནི་ཡ་སྟོང་ཉིད་རྟོགས་པའི་ལྟ་བ་སྒོམ་པ་དེ་བརྩོན་འགྲུས་དང་དེ་འདྲ་ལ་སོགས་པ་དེ་འདྲའི་རྒྱུན་ཆད་པ་དང་ཉམས་པའི་གི་སྐྱོན་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ག་རེ་རེད་ཟེར་ན། སྐྱེ་བ་ཕྱི་མ་དེ་ལ་ཡང་ཨ་ནི་ཚེ་འདི་ལ་བདེ་འགྲོ་སྐྱེས་ཚར་བ། ད་སྐྱེ་བ་ཕྱི་མ་དེ་ལ་ཨ་ནི་བདེ་འགྲོ་སྐྱེས་ན་ཡང་དབུལ་པོ་ཅིག་ལ་སྐྱེས་ན་འགྲིག་གི་མི་འདུག་བསམ་ནས། ཨ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་བ་དང་མར་དབུལ་ཕོངས་ལ་སྦྱིན་པ་བཏང་ཡ་ལ་སོགས་པ། འོ་ད་དེ་འདྲས་ཅིག་ཡོད་རེད། དེའི་དུས་སྒོམ་པ་སོགས་རྒྱུན་ཆད་པར་འགྱུར་རོ་སྙམ་ནས་སྔར་བཤད་པ་ལྟར་ཡར་མར་གྱི་ཞིང་ལ་སྦྱིན་པ་གཏོང་བར་འགྱུར་རོ། ད་སྦྱིན་པའི་ཉམས་ལེན་ལ་སྟོང་ཉིད་རྟོགས་པའི་ལྟ་བ་ལ་ཕྱིན་ཅི་མ་ལོག་པར་འཇུག་པའི་སྐྱེ་བ་འདིའི་སྟོབས་ཀྱིས་ཨ་ནི་རང་དབང་མེད་པར་ཨ་ནི་སྦྱིན་པའི་ཉམས་ལེན་ལ་འཇུག་འགྲོ་གི་རེད། 那所以呢，在这边呢，就讲说到说，就是透由呢，我们思维空性之后呢，那自然而然，我们无倒的了解空性之后呢，它自然而然呢，会引生我们想要去持戒的心。它自然能够让我们升起一个好好去持戒的心。那升起了持戒心之后呢，然后又作是念：我纵能严持净戒，生诸善趣，倘生贫家，缺乏饮食、衣服、医药、资身之具，恒须追求，则听闻空见及修习空义，将皆间断，遂于前说上下福田，尽力供施。那这边呢，就讲到说呢，就是刚刚呢，我已经讲说要好好的去持戒，因为持戒呢，我才能够获得人身。那获得人身之后呢，我才能够继续的呢，在空性的道理之上呢，去做闻思。但是呢，即使呢，我投生到了善趣，那今生呢已经是善趣了，那今生呢好好持戒，但是投生到善趣之后呢，倘若生到就是贫困的这些人家的话，就是即使呢我们不是生到这种富有的人家，但是也不能生到过于贫穷的这种家庭。因为生到过于贫穷的这种家庭的时候呢，如果说你对于你的吃穿等等，或者说你维生的这些资具呢，你都这些顺缘都不具备的话呢，就变成说你什么时候呢，你的一天六食呢，你都要去追求这些，就是要想办法让你能够吃饱，然后呢能够穿暖的话呢，那你光在追求这些东西之上呢，就浪费掉了时间。那浪费的这些时间呢，就变成说，则听闻空见及修习空义呢，皆将间断。那这个样子的时候，对于你去闻思空性也好，或者说呢去修习空性也好，那这些呢都会造成障碍。所以呢，要如之前呢，就是在前面几品所讲述的呢，对于说就是上供下施，对于上面的这些福田，上面供养的福田以及下面的布施的福田呢，都要尽力的呢去做供施。那这边呢就讲到说，同样的，如果我们能够无倒的呢了解空性的时候呢，它除了一开始能够引生持戒之外，那它同样的呢也能够引生我们呢好好的呢去布施。 ཨོ་ད་དེ་འདྲ་རེད། ད་སྟོང་ཉིད་ཀྱི་ལྟ་བ་ད་སྦྱིན་པའི་ཉམས་ལེན་ལ་འཇུག་པ་དེ་རེད་སོང་ཨ། ད་དེའི་རྗེས་ལ་སྙིང་རྗེའི་ཉམས་ལེན་ལ། སྟོང་ཉིད་རྟོགས་པའི་ལྟ་བ་ཨ་ནི་ཡིན་ལ་ཡ་ཕྱིན་ཅི་མ་ལོག་པར་འཇུག་པ་ལ་བརྟེན་ནས་ཨ་ནི་རང་བཞིན་མེད་པ་སྙིང་རྗེ་ཡི་ཉམས་ལེན་ལ་ཨ་ནི་འཇུག་གི་རེད། ག་རེ་རེད་ཟེར་ན། སྟོང་ཉིད་རྟོགས་པའི་ལྟ་བ་སྔར་བཤད་པའི་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་དྲན་པར་བྱེད་ཀྱི་གཞན་དུ་ནི་མ་ཡིན་ནོ་ཞེས་རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པ་བསྟེན་ཏེ་བསྟེན་པར་བྱེད་དོ། འོ་ད་དེ་རེད། སྟོང་ཉིད་རྟོགས་པའི་ལྟ་བ་སྙིང་རྗེ་ཆེན་པོས་ཀྱིས་ཟིན་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཐུབ་ཀྱི་ཡོད་རེད། སྤྱིར་བཏང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉན་ཐོས་ལ་ཡང་ཡོད་རེད། ཉན་ཐོས་ལ་ཡོད་རེད། ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉན་ཐོས་ལ་ཡོད་རེད་དེ། ཐེག་དམན་པ་ལ་ཡོད་རེད་དེ། ཐེག་དམན་པ་ལ་ཡང་ཉོན་སྒྲིབ་ཀྱི་གཉེན་པོ་ལ་མ་གཏོགས་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ཤེས་སྒྲིབ་གཉེན་པོ་ལ་འགྲོ་མ་ཐུབ་པ་ག་རེ་རེད་ཟེར་ན་བྱང་ཆུབ་སེམས། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་མ་ཟིན་པ་ཡིན་ཙང་དེའི་སྟེང་གི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་འདི་གི་དགེ་རྩ་འདི་ཡིན་ཟེར་ནའི་འདྲ་དེ་རྫོགས་བྱང་ལ་ཡང་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་སྟོང་ཉིད་རྟོགས་པའི་ཤེས་རབ་འདི་གིས་ཤེས་སྒྲིབ་ལ་དངོས་སུ་གཉེན་པོ་གནོན་ཡ་དེ་འགྲོ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཉོན་མོངས་ལ་དངོས་སུ་གནོད་པ་ལ། འདི་ད་ཤེས་སྒྲིབ་ལ་དངོས་སུ་གནོད་པ་ལ་དངོས་སུ་གནོད་བྱེད་ཀྱི་དངོས་སུ་གནོད་ཡ་ལ་རྒྱབ་རྟེན་ཚད་མ་ཅིག་དགོས་ཀྱི་ཡོད་རེད། རྒྱབ་རྟེན་ཚད་མ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་གིས་རྒྱབ་རྟེན་གྱི་གྲོགས་བྱེད་ཀྱི་ཡོད་རེད། འོ་དེ་ཟེར་གྱི་ཡོད་རེད། བྱས་ཙང་སྟོང་ཉིད་རྟོགས་པའི་ལྟ་བ་སྔར་བཤད་པའི་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་དྲན་པར་བྱེད་ཀྱི་གཞན་དུ་ནི་མ་ཡིན་ནོ་ཞེས། རྩ་བ་སྙིང་རྗེ་ཆེན་པོ་ལ་གོམས་པར་བྱེད། སྤྱིར་བཏང་ང་རང་ཚོ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཟེར་ཡ་ཅིག་ཡོད་རེད། ད་འདི་ང་ཚོ་ཕར་ཕྱིན་ནང་གི་གཞུང་གི་སྐད་ཆ་འདྲ་ཅིག་རེད། སྟོང་ཉིད་རྟོགས་པ་དང་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས། སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་ཟེར་ཡ་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་སྒོ་ནས་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཉོན་མོངས་ཤེས་རབ་བསྒོམས་པ་ཡིན་ན་ཨ་ནི་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས། ཐེག་ཆེན་པ་ལ་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་རྟོགས་པ་དང་ཉམས་སུ་ལེན་པ་མ་གཏོགས་ཐེག་དམན་པ་ལ་ཡོད་མ་རེད། འོ་ད་འདི་གསུང་གི་ཡོད་རེད། འོ་དེ་རེད། 那以上呢，就是讲述到就是能够生起持戒以及布施的功德。那接下来呢，就讲到说他能够生起呢，就是悲心的功德。那接下来就讲到说，复作是念：此空性见要以如上所说大悲摄持，方能引生佛果，故恒修就是大悲心而为根本。那这里呢，就讲到说，我们呢思维空性呢，就是透由思维空性呢，它能够帮助我们什么呢？就是我们除了修持空性之外，也要就是透由大悲摄持。那如上所说，就是也是前几品有讲到，就是你要由大悲呢作为摄持。那由大悲摄持的意思，就是以大悲为根本呢，它能够生起菩提心。有了菩提心作为摄持的这个空正见呢，它方能引生佛果，它才能够帮助我们呢成就佛地。那这里呢，就讲到说，也唯有呢菩提心所摄持的这个空正见呢，它才能够对于所知障呢来做对治。虽然说呢，空正见呢小乘也有，那这边是以应成的角度来说，那空正见呢小乘也有，但是小乘的空正见呢，它仅仅呢只能够对治烦恼障而已，它没有办法对所知障呢去做对治。为什么呢？因为呢，要正对治所知障的时候呢，它一定要有一个强大的一个福德资粮呢，来做它的助伴。那这个福德资粮呢，也就是我们所讲的慈心、悲心还有菩提心。那特别呢是在现观的部分呢，有讲到说，我们可以透由各种的多门理路呢，然后去证得空性。那所谓的透由多门理路去证得空性呢，是讲说透由菩提心呢所摄持去证得空性的这种呢，叫做由多门证的，透由多门理路证的空性。所以透由多门理路证的空性这一点呢，小乘行者呢是没有的。所以才讲到说，如果呢我们的空正见呢，要如上面所说的，有大悲心呢作为摄持之后，它才能够帮助我们成就佛果位，因为唯有这个样子，它才能够去对治所知障，不然它只能对治烦恼障而已。所以故修呢，故恒修就是根本大悲心，它的意思就是我们要常常去修习根本的大悲心。那为什么叫做根本大悲心呢？因为它是生起菩提心的一个根本。 འོ་ད་དེ་རེད། དེ་ཡིན་དུས་སྙིང་རྗེ་ཆེན་པོས་ཟིན་པ་ནི་སངས་རྒྱས་ཉིད་དྲན་པར་བྱེད་ཀྱི་གཞན་དུ་ནི་མ་ཡིན་ནོ་ཟེར་ལབ་དུས་སངས་རྒྱས་ཉིད་དྲན་པར་བྱེད། གཞན་པ་ལ་སྙིང་རྗེ་ཆེན་པོས་མ་ཟིན་ན་སངས་རྒྱས་དྲན་མི་ཐུབ་པའི་རྒྱུ་མཚན་དེ་དེ་ཐུག་བསྡད་ཡོད་རེད། རེད་སོང་། ཤེས་སྒྲིབ་ཀྱི་གཉེན་པོ་ལ་སྒྲིབ་གཉིས་ཀྱི་སྒྲིབ་པའི་གི་གཉེན་པོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཤེས་སྒྲིབ་ཀྱི་གཉེན་པོ་ལ་དངོས་སུ་འགྲོ་ཡ་དེ་བྱམས་སྙིང་བྱང་ཆུབ་ཀྱི་སེམས་མེད་པ་ཡིན་ན་དེ་གི་ཐོག་ནས་ཤེས་སྒྲིབ་ཀྱི་གཉེན་པོ་དངོས་སུ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་ད་དེ་རེད། དེས་མ་ཟད་ད་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་ཟེར་ཡ་དེ་ག་རེ་རེད་ཟེར་ན། ཐེག་ཆེན་གྱི་སྦྱོར་ལམ་དེ་ཐེག་དམན་གྱི་སྦྱོར་ལམ་ལས་ཁྱད་པར་དུ་འཕགས་ཚུལ་སྒོ་ནས་དམིགས་པའི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ག་རེ་རེད་ཟེར་ན། ཨ་ནི་སྟོང་ཉིད་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དམིགས་ཀྱི་ཡོད་རེད། ཐེག་དམན་གྱི་སྦྱོར་ལམ་དེ་གིས་སྟོང་ཉིད་ལ་དམིགས་པ་ཡོད་རེད་དེ། ཡིན། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་དེ་སྟོང་ཉིད་ལ་དམིགས་པ་ཡོད་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་དམིགས་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་ཚུལ་ཅིག་གསུང་གི་ཡོད་རེད། ཕར་ཕྱིན་གྱི་སྐབས་སུ། འོ་ད་དེ་འདྲས་རེད། ད་དེ་བྱས། ད་དེ་ནས་ཁྲོ་བས་ནི་ད་བཟོད་པའི་ཉམས་ལེན་ལ་འཇུག་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཉམས་ལེན་ཕྱིན་ཅི་མ་ལོག་པ་ལ་འཇུག་པ་ཡིན་ན་དེའི་སྟོབས་ཀྱིས་ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་དགེ་བ་བཅོམ་ལ། ད་ཁྲོ་བ་ཁོང་ཁྲོ་ཡིན་ན་ཁོང་ཁྲོ་ཟ་བ་ན་ཁོང་ཁྲོ་སྐད་ཅིག་གཅིག་གིས་འཇོམས་པ་བྱེད་ཀྱི་རེད་བ། སྐད་ཅིག་གཅིག་གིས་ཨ་ནི་དཔེ་བསྐལ་པ་དཔག་ཏུ་མེད་པའི་གི་དགེ་རྩ་དེ་ཚོ་གང་ག་འཇོམས་པ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཁྲོ་བས་ནི་ངན་སོང་དུ་འགྲོ་བ་དང་དགེ་བ་དགེ་རྩ་དཔག་ཏུ་མེད་པ་ཨ་ནི་འཇོམས་པ་བྱེད་ཀྱི་རེད། སྡིག་པའི་དགེ་ལས་འོ་ད་དཔེ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་རེད། མདོག་ཤིན་ཏུ་མི་སྡུག་པར་གྱུར་པས། ད་འདི་ནང་བཞིན་ཁྲོ་བ་བྱས་པ་ཡིན་ན་དེའི་དབང་གིས་སྐྱེ་བ་ཕྱི་མ་དེ་ལ་མི་སྡུག་པ་དང་འོ་ད་དེ་འདྲའི་སྐྱེ་གི་རེད། མདོག་ཤིན་ཏུ་མི་སྡུག་པ་མི་མཛེས་པ་དེ་འདྲས། ད་མི་མཛེས་པ་ཟེར་ཡ་དེ་སྤྱི་བཏང་གི་ཆ་ནས་ག་རེ་ཟེར་ན་འཇིག་རྟེན་པ་སྤྱི་ཡོངས་ལ་ཡང་སེམས་ཅན་གཟུགས་མཛེས་པོ་ཡོད་པ་ཡིན་ན་ཨ་ནི་ལུས་མཛེས་པོ་དང་གཟུགས་མཛེས་པོ་ཡོད་ན་ཨ་ནི་དེའི་རྐྱེན་གྱིས་སེམས་ཅན་ལ་རང་བཞིན་མེད་པ་བཏང་སྙོམས་ཀྱི་རྣམ་པ་ཅིག་རང་བཞིན་མེད་པ་དེ་ལ་དགའ་པོ་ཡོང་གི་རེད་པ། དཔེར་ན་ང་ཚོ་ཚོན་འདྲ་པོ་ཅིག་ཡིན་པ་ཡིན་ན་ཚོན་ནང་ལ་ཡང་ཚོན་ང་ཚོ་ཚང་མས་ཀྱི་སྤྱི་ཡོངས་ཀྱི་དགའ་པོ་བྱེད་ས་ཅིག་ཨ་ནི་ཡང་གང་ཟག་སོ་སོ་གི་ཡང་ཚོན་སོ་སོ་སོ་ལ་གདམ་ག་ཡོང་གི་འདུག་དཔེར་ན་ཚོན་དཀར་པོ་འདྲ་པོ་ཅིག་ཡིན་ན་ཚོན་དཀར་པོ་དེ་མི་ཚང་མས་ཀྱི་སྡུག་ཅག་འདུག་ཟེར་ཡ་ཅིག་ཡོང་གི་མི་འདུག་བ། དཔེར་ན་ཁང་པ་གཅིག་ལ་ཚོན་ཞིག་བཏང་པ་ཡིན་ན་ཁོ་དཀར་པོ་དཀར་རྐྱང་བཏང་པ་ཡིན་ན་ཨོ་ད་འདི་དཔེ་སྡུག་འདུག་ཟེར་མཁན་སྤྱི་ཡོངས་ནས་མང་ཆེ་བ་མི་འདུག་བ། ག་རེ་ཟེར་ན་ཁོ་ད་ཚོན་དམར་པོ་དང་སེར་པོ་ཟེར་དུས་གང་ཟག་སོ་སོ་གི་ཁམས་དང་མོས་པ་དང་བསམ་པ་ལ་བརྟེན་ནས་འགྲོ་གི་རེད་བ། བྱས་ཙང་སྤྱི་བཏང་གི་གཟུགས་མཛེས་པ་དང་ལུས་མཛེས་པ་ཟེར་ཡ་དེ་ཨ་ནི་ཁོ་མཆོད་པའི་ཡན་ལག་དང་གང་ཅིའི་ཐོག་ལ་དེ་ག་རེ་ཟེར་དགོས་རེད། སེམས་ཅན་གྱི་དོན་བྱེད་པའི་གི་ཨ་ནི་བྱ་བའི་གི་ཡན་ལག་ཅིག་ཆགས་དགོས་ཡ་རེད་བ། འོ་ད་གཞན་དོན་བྱེད་པའི་ཡན་ལག་འདྲ་པོ་ཅིག་ཆགས་ཀྱི་ཡོད་ཡིན་ཙང་དེའི་རྐྱེན་གྱིས་ཨ་ནི་འཕགས་པ་ལ་བརྙས་པར་མི་འགྱུར་རོ་ཟེར་ནས་སེམས་ཅན་གང་མང་མང་ཅིག་ཨ་ནི་ཆོས་ལ་བཀུག་ཐུབ་ཡ་བསྐུལ་ཐུབ་ཡ་དང་འོ་ད་དེ་འདྲའི་གི་ཁྱད་པར་གྱིས་ཨ་ནི་བཟོད་པའི་ཉམས་ལེན་བྱེད་ཐུབ་ན་ཡག་པོ་ཡོད་རེད། འོ་ད་འདི་གསུངས་ཀྱི་ཡོད་རེད། 那在这边呢，就是我们讲到说，就是此空性见要以如上所说大悲摄持，方能引生佛果。那在藏文里面呢，它后面还有接一句是方能引生佛果，除此无法。就是说，除了呢由大悲去摄持之后呢，才能够将空正见呢成为就是才能引导到佛位之外呢，那没有其他的办法。那所以这里呢是做一个补充。那同样的呢，刚刚我们有讲到说，透由多门理路呢去证得空性。那这个呢是在现观的时候呢所讲述到的。那现观在讲述就是加行道的时候呢，有提到说大乘加行道呢跟小乘加行道的差别，就是大乘加行道超胜于小乘加行道的原因在哪里呢？最主要呢就是所缘。虽然说呢小乘的加行道行者呢，他也可以缘得空性，但是呢，他并不能像大乘的加行道行者一样呢，他可以透由多门的理路呢去缘着空性，所以由此呢，大乘加行道呢是超出于小乘。那这边呢是做一个补充。那接下来呢就讲到说，复作是念，复作是念，由嗔恚力能堕恶趣，能坏善根，能令颜色极不可爱。缘此令诸圣者不生欢喜，故当修安忍。那这一段呢，就讲述到说，就是我们除了上述所讲的，像是要持戒、要布施，还有去修习悲心之外呢，那同样的呢，我们要去修习忍辱。为什么呢？因为如果不修习忍辱的话呢，一个嗔心呢，它就能够让我们堕恶趣之外呢，它同样它也可以摧坏、摧破我们的这些善根。而且因为生气的缘故呢，能令颜色极不可爱，能令颜色极不可爱，就是来生投生的时候呢，就会长得不庄严、不好看。那这样子会有什么样的过失呢？缘此令诸圣者不生欢喜。那这边就讲说，一般呢，就是我们如果说以世间来说，就是你只要长得好看的话呢，那自然就是先不要管品性什么的，就是光你长得好看的时候呢，别人看到你的时候，自然内心呢就会生起欢喜。那就以颜色来说的话呢，就比如说一个房子里面呢，就是如果说是涂成白色的时候呢，那大家呢通常不会有太大的意见。但是如果说有人想要涂成蓝色，或者说有人涂成红色的时候呢，那一定就会有一些反对的意见讲出来。因为一般人看到白色呢，就是觉得很悦意、很舒服，所以不需要特别去做调整。所以同样的呢，菩萨他如果说有一个好的庄严的身相的时候，那他在行菩萨行的时候呢，自然而然的能够更为的方便，所以才会讲说呢，如果我们造下了恶业的时候呢，会令我们就是长得呢就是不好看，然后缘此呢，所以诸圣者呢，他们也不希望说就是会就是长得不好看，因为你长得好看的时候呢，自然而然你利生呢会比较方便。 འོ་ད་དེ་རེད། ད་ཐམས་ཅད་མཁྱེན་པ་ཡང་ཡང་མ་བསྔོས་པའི་ཚུལ་ཁྲིམས་ལ་སོགས་པ་ནི་སངས་རྒྱས་ཐོབ་པའི་རྒྱུ་དང་ལུས་དང་ལོངས་སྤྱོད་ལ་སོགས་པའི་འབྲས་བུ་དཔག་ཏུ་མེད་པ་རྒྱུན་མི་འཆད་པར་འབྱུང་བར་མི་འགྱུར་བས། ཚུལ་ཁྲིམས་ལ་སོགས་པ་འདི་ཡི་དགེ་བ་ཡང་འགྲོ་བ་འཁོར་བ་ལས་གྲོལ་བར་བྱ་བའི་ཆེད་དུ་བྱང་ཆུབ་ཏུ་ཡོངས་སུ་ད་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་རེད། དགེ་རྩ་རྫོགས་བྱང་དུ། སྟོང་ཉིད་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་རྫོགས་བྱང་ག་རེ་བྱེད་ནས་ཟེར་ན། ཐམས་ཅད་མཁྱེན་པར་ཡང་ཡང་མ་བསྔོས་ན། མ་བསྔོས་པར་ཟེར་དུས་རྫོགས་བྱང་ལ་ཡང་ཡང་མ་བསྔོས་པ་ཡིན་ན་དེའི་གསུང་གི་དགེ། མ་བསྔོས་པ་ཡིན་ན་དེའི་ཨ་ནི། ག་རེ་ཟ། དེའི་ཚོད་ཀྱིས་ད་ཚུལ་ཁྲིམས་ལ་སོགས་ཚུལ་ཁྲིམས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་ཉམས་ལེན་ག་ཚོད་ཅིག་བསགས་ཡོད་པ་ཡིན་ན་དེའི་གི་འབྲས་བུ་ཨ་ནི་དཔག་ཏུ་མེད་པ་ཨ་ནི་རྒྱུན་མི་འཆད་དུ་འཇུག་པ་དེ་ཡོང་གི་མ་རེད། བྱས་ཙང་འབྲས་བུ་རྒྱུན་མི་འཆད་དུ་ཡོང་བ་ལ་སེམས་ཅན་ཐམས་ཅད་རྫོགས་བྱང་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་རྫོགས་བྱང་དུ་རྒྱུ་ལ་བསྔོ་དགོས་ཀྱི་རེད། འོ་ད་འདི་བསྔོ་བ་འདི་ཨ་ནི་བསྔོ་བ་བྱེད་ཀྱི་རེད། ད་འདི་རྫོགས་བྱང་དུ་མ་བསྔོས་ན་ཉེས་དམིགས་མཐོང་། བསྔོས་ན་ཨ་ནི་ཕན་ཡོན་དང་ཡོན་ཏན། འབྲས་བུ་འདི་མཐོང་བ་ལ་བརྟེན་ནས་ཨ་ནི་རྫོགས་བྱང་དུ་བསྔོ་བ་བྱེད་ཀྱི་རེད། འོ་ད་འདི་གསུང་གི་ཡོད་རེད། ད་སྤྱིར་བཏང་བསྔོ་བ་དང་སྨོན་ལམ་ཟེར་དེ་ཁྱད་པར་ཕྱེ་གི་ཡོད་རེད། བསྔོ་བ་ཡིན་ན་སྨོན་ལམ་ཡིན་པས་ཁྱབ་གསུང་གི་ཡོད་རེད། སྨོན་ལམ་ཡིན་ན་བསྔོ་བ་ཡིན་པས་མ་ཁྱབ་གསུང་གི་ཡོད་རེད། བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་ཕྱེ། སྨོན་ལམ་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ང་སྐྱིད་པོ་ཡོང་བར་ཤོག་སྐྱེ་བ་ཕྱི་མ་བདེ་པོ་ཡོང་བར་ཤོག་ཨ་ནི་མི་ངའི་ནང་མི་ལ་དཀའ་ངལ་མ་འཕྲད་པར་ཤོག་ཟེར་ལབ་པ་ཡིན་ན་ཁོ་དེ་ཨ་ནི་ག་རེ་རེད་ཟེར་ན་སྨོན་ལམ་རེད་མ་གཏོགས་བསྔོ་བ་མ་རེད། བསྔོ་བ་ཟེར་ཡས་དེ་ག་རེ་རེད་ཟེར་ན་གང་དགེ་རྩ་བསགས་པ་དེ་ཨ་ནི་དེ་འདྲའི་འབྲས་བུ་དེ་གཅིག་གིས་འདི་ཐོབ་པའི་གི་རྒྱུ་ལ་འགྲོ་བར་ཤོག་ཟེར་ཡས་ཅིག་ཡོད་རེད་བ། འོ་ད་དེ་དཔེར་ན་སེམས་ཅན་ཐམས་ཅད་རྫོགས་བྱང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཟེར་དུས་ད་བསྔོ་བ་བྱེད་པ་དེ་རེད་བ། ཁོ་ལྟ་བུ་གཅིག་བེང་ནས་མ་བཟོ་ནས་པ་གཅིག་བཅོལ་བའི་བཟོ་བ་དགེ་རྩ་ཕར་བཅོལ་བའི་བཟོ་འདྲ་འདྲ་བ་ཅིག་དངུལ་གཅིག་བཅོལ་བའི་བཟོ་འདྲ་འདྲ་བ་ཅིག་ཆགས་བྱས། འོ་དེ་ཡིན་དུས་བསྔོ་བ་དང་སྨོན་ལམ་འོ་ད་དེ་འདྲའི་གི་ཁྱད་པར་དེ་ཡོད་རེད། དེའི་སྟེང་ནས་ཨ་ནི་སྟོང་ཉིད་རྟོགས་པའི་ཕྱིན་ཅི་མ་ལོག་པ་ཉམས་ལེན་ཕྱིན་ཅི་མ་ལོག་པ་འཇུག་པ་གང་ཟག་དེ་གིས་ཨ་ནི་ག་རེ་རེད་ཟེར་ན་རྫོགས་བྱང་ལ་བསྔོ་བ་བྱེད་ཀྱི་རེད། འོ་ད་དེ། 那所以呢，这边就讲到说，故当修安忍。那讲完安忍之后呢，就讲到说，又见持戒等善根，若不授受回向一切种智，则非成佛之因，亦不能恒感生吉资财无量妙果。故持所有戒等善根，为度众生出生死故，回向菩提。那最后呢，就讲到说，就是我们要将我们所行的这些善呢，就上面所讲的持戒等这些善根呢，持戒、布施、修习悲心、修习安忍的这些善根呢，就是要将它回向给一切种智。因为如果我们不做回向的话呢，那这些善根呢，它是没有办法成为就是成佛的因。那唯有把它回向到就是无上菩提之后呢，它才能够成为就是成佛的因。所以这边呢，就讲到说，如果呢我们不回向呢，会有怎样的过失？然后呢，同样呢也讲述到说呢，回向的功德。那一般呢，我们在讲述发愿跟回向呢，这两者呢是有不同的。就是凡是回向呢，一定是发愿；发愿呢，不一定是回向。就以呢，我们一般常讲说发愿，比如说为利有情愿成佛，或者说我希望我来生呢能够获得增上生，我来生呢能够获得解脱这种。那这边呢都是仅仅属于发愿而已。那回向呢，是你有造下了善根，就是你行善之后有了善根之后，那你把这个善根呢去做回向，这种回向呢，它才是一种有力的回向，因为它不仅仅是发愿了，因为它有一个，就比如说你手上已经有钱了之后呢，你把钱拿去银行存起来一样。那发愿就只是想说，哦，我有钱，我有钱。那这两者呢是有差别的，所以凡是回向呢，它一定是发愿，但是是发愿呢，不一定是回向。 འོ་ད་དེ་རེད། ད་ བྱང་སེམས་མ་གཏོགས་པ་ཉན་རང་ལ་སོགས་པ་གཞན་དག་གིས་རྟེན་འབྲེལ་ཟབ་མོ་བྱང་སེམས་བཞིན་དུ་སྟོན་མི་ནུས་པ་མཐོང་ནས། ད་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཨ་ནི་གུས་པ་སྐྱེ་གི་རེད། ད་སྟོང་ཉིད་ཀྱི་གཏམ་ཕྱིན་ཅི་མ་ལོག་པ་ལ་ཡང་ཉམས་ལེན་ལ་འཇུག་ཐུབ་མཁན་གྱི་འཇུག་མཁན་གྱི་གང་ཟག་ཡིན་ན། སྟོང་ཉིད་སྒོམ་པ་པོ་གང་ཟག་བྱང་ཆུབ་སེམས་དཔའ་དང་གང་ཟག་དེ་ཚོ་ལ་ཡང་དམིགས་བསལ་གྱི་དང་བ་ཁྱད་པར་ཅན་གུས་པ་ཁྱད་པར་ཅན་སྐྱེ་གི་རེད། ག་རེ་རེད་ཟེར་ན། དེ་ག་རེ་སྐྱེ་གི་རེད་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཐེག་དམན་པ་ནང་བཞིན་ཨ་ནི་སྟོང་ཉིད་ཀྱི་གཏམ་སྟོང་པ་ཉིད་ཀྱི་གདམས་ངག་ཕྱིན་ཅི་མ་ལོག་པ་སྟོན་མི་ནུས་པ། ད་བྱང་ཆུབ་སེམས་དཔའི་གི་སྟོང་པ་ཉིད་ཀྱི་གདམས་ངག་ཕྱིན་ཅི་མ་ལོག་པ་སྟོན་ཐུབ་ཀྱི་འདུག་དེ་བྱང་སེམས་དང་འདྲ་བ་ཅིག་བྱང་སེམས་དང་འདྲ་བ་ཨ་ནི་ཐེག་དམན་པ་གིས་སྟོན་ནུས་ཀྱི་མི་འདུག་བྱས་ཙང་སྟོན་མི་ནུས་པ་ཡིན་ཙང་བྱང་སེམས་དེ་སྟོང་ཉིད་རྟོགས་པའི་གདམས་ངག་སྟོན་པ་ལ་ཁྱད་པར་དུ་འཕགས་པ་གི་ཡོན་ཏན་དེ་མཐོང་ནས་ཨ་ནི་བྱང་ཆུབ་སེམས་དཔའ་རྣམས་ལ་ཡང་ཨ་ནི་གུས་པ་སྐྱེ་གི་རེད། འོ་ད་རྩ་བ་འདི་ལ་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད་ཟེར་ཏེ་འོ་ད་འདི་གསུང་གི་ཡོད་རེད། 那最后面呢，就是又讲到说，就是根本偈颂的地方，就讲到说复能恭敬诸菩萨。那为什么复能恭敬诸菩萨呢？它的原因是什么呢？就讲到说，又见二乘等不能如诸菩萨宣说甚深缘起，故于诸菩萨所起极敬重心。就是为什么我们会对菩萨生起这种特殊、这种极恭敬的这种心呢？因为呢，菩萨呢，他能够宣说甚深的这些缘起。虽然说呢，二乘等行者呢，他们也能够证得空性、了知空性，但是他们没有办法如同菩萨一样呢，这么仔细、这么清楚的呢，去宣说这种甚深的缘起。那因为菩萨他具备超出于二乘等这种殊胜的功德缘故，能够去如实的宣说甚深缘起的缘故呢，所以看到这个特殊的功德呢，故于诸菩萨所起极敬重心，就是生起呢，就是恭敬的这种心。 ད་དེ་བཞག་གས་ད་རིང་ལགས་སོ། 好，好。那今天呢，我们就先上到这边。 ད་རིང་གི་ཆོས་ཉན་བཤད་བྱས་པའི་དགེ་བའི་རྩ་བ་དེ་ཡིས་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་རྣམས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རང་གི་མཆོད་གནས་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་ནང་པའི་ཡུལ་གྲུ་ཀུན་ཏུ་ཆོས་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། འཛམ་བུ་གླིང་འདིར་བྱ་བ་བཟང་པོ་སྒྲུབ་ཐུབ་མཁན་གྱི་རླབས་ཆེན་གྱི་སྐྱེས་བུ་ནང་པ་ཡིན་པ་དང་མ་ཡིན་པ། ཆོས་ཁས་ལེན་པ་དང་མི་ལེན་པ། དེ་དག་ཐམས་ཅད་ཀྱང་འོ་ད་ཚེ་རིང་ནད་མེད་བསམ་དོན་ཅི་ཟེར་དུ་འགྲུབ་པ། ད་ག་ནང་བཞིན་དེ་ནས་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་ཞི་ཡ་དང་། མི་ཚེ་བདེ་ཞིང་སྐྱིད་པ་ཡོང་ཡ། ཚེ་ལྷག་གང་ཡོད་པ་དེ་དག་ཐམས་ཅད་དེ་ནི་མི་ཚེ་བདེ་ཞིང་སྐྱིད་པ་ཡོང་ཡ་དང་། མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བྱ་བསྔོ་བ་བྱས་ཡིན། 那我们将今天所有的闻法呢，就是回向给师尊圣教能够长久住世，那特别是三界法王宗喀巴大师的圣教呢，能够长久住世，源远流长。那也回向给尊者，还有一切和我们具法缘的上师呢，愿他们能够长久法体安康，长久住世。那他们的心愿呢，也能够早日成办。那除此之外呢，一切持家大善知识呢，也能够法体安康，长久住世，他们的心愿呢，也能够早日成办。那除此之外，对于社会有贡献的这些人呢，无论说他是有宗教信仰或是没有宗教信仰，那有宗教信仰呢，无论说他是佛教徒或是非佛教徒呢，也希望说他们都能够长寿无病，他们的所愿呢，也能够快速的成办。那除此之外呢，也回向一切的国土呢，能够没有任何的战乱疾疫。那特别是新冠肺炎呢，能够早日的释除，那希望说一切的有情呢，都能够获得就是今生的这种安乐。那总之呢，就是将我们所有三世一切的善根呢，回向给一切的有情，愿一切有情呢，都能够早日证得佛果位。ལགས་སོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ 勇猛文殊如实了书法。 དེ་དག་ཀུན་གྱི་ 大势至菩萨亦如是，未能随从彼等清净学，我当此等善根皆回向。三世一切善逝圣贤众，所作任何殊胜诸回向，我愿将此一切众生，一切普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善，回向一切众生及佛道。愿此学人到国土中，一切利益安乐根源处，观音自在应如来佛尊，愿诸坚固直至三有尽，历经解密教法摄，善持维生顶上言，智慧礼上事业缘，众生导师愿久住，誓愿至尊上师吉祥寿，净善事业广传十方界，贤慧教法明灯十三地，消除有情黑暗常安住，总是愿令三世皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟，吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任谁住何处，彼等心愿皆成办。乃至有虚空，以及众生住，愿无住世间，尽除众生苦。 འོ་ཡ་ཅིག་ཉིན་རེ་ལ་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ག་རེ་བྲིས་རེད་ད་ཅིག་བྲིས་ 谢谢仁波切，谢谢仁波切，谢谢仁波切。